མིག་མེད་རྣ་བ་མེད་སྣ་མེད་ལྕེ་མེད། ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད། རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་དང་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ། སྡུག་བསྔལ་བ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལྷག་མེད་ཡེ་ཤེས་མེད་ཐོབ་པ་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་ནི་ཐོགས་མེད་ཤེས་རབ་ཕ་རོལ་ཕྱིན་པ་བསྟན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་རྣམ་པར་གཤེགས་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་རྣམ་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཕྱིན་ལྔ་རིག་པ་ཕྱིན་ལྔ་བླ་མེད་བཟོད་པ་དང་ལྡན་པ་ཤེས་པར་བྱ་སྟེ་ཤེས་རབ་ཀྱི་ཕ་རོལ་ཕྱིན་ལྔ་མིན་པ་དེ་ཡང་དང་པ་དེ་ཤཱ་རིའི་བུ་དེ་ལྟར་ཆོས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལེགས་སོ་ཞེས་བྱ་བ་ཅན་ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་ལས་ཤིན་ཏུ་རིགས་ཀྱི་བུ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པ་ཅན་དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཆོས་དང་ལྡན་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་རིས་སུ་བཅད་པའི་འཇིག་རྟེན་ཡི་རང་བཞིན་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་དུ་གྱུར། མཁའ་ལ་སྤྱོད་པའི་གནས་མཆོག་དམ་པ་ནས། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཀྱིས་སྒྲུབ་པ་པོ་ལྷ་མ་ཡི་བུ་ཞེས་ཟེར། གནས་གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ཨརྒྷ་ས་མ་ར་དྷ་ཤ་ད་ར་ས་མ་ར་ཡ་དྷ། ཨརྒྷ་ས་མ་ར་དྷ་ཤ་ད་ར་ས་མ་ར་ཡ་དྷ། ཨརྒྷ་ས་མ་ར་དྷ་ཤ་ད་ར་ས་མ་ར་ཡ་བྷེ། ཏེ་ཡ་ཐཱ་ག་ཏེ་ག་ཏེ། པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་འཕགས་པ་དཀོན་མཆོག་གསུམ། དགྲ་བགེགས་བར་ཆད་མི་མཐུན་པའི་ ཕྱོགས་རིགས་ངན་པ་ཐམས་ཅད་ཞི་སྟེ་གུ་རུ་ཡེ་སོགས། བགེགས་རིགས་དང་དགྲ་བགེགས་ཆོས་ཞི་བ་དང་མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་འདོད་པ་འགྲུབ་ཅིང་ཕུན་སུམ་ཚོགས། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཞིང་ཁམས་འབུལ་བར་ཞུ། ཨོཾ་བཛྲ་བྷུ་མེ་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི་ཧཱུྃ། ཕྱི་ལྕགས་རི་གུ་གུ་སུ། རིའི་རྒྱལ་པོ་རི་རབ་ཤར། ལུས་འཕགས་པོ་ལྷོ། འཛམ་བུ་གླིང་ནུབ། བ་ལང་སྤྱོད་བྱང་། འགྲོ་མི་གཉིས། ལུས་དང་ལུས་འཕགས་རྔ་ཡབ་དང་གཞན་ཡུལ་དེ་དག་ལ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། དོན་བྱེད་ཀྱི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པོ་ཡི་བུམ་པ། མགལ་མ། དྲིན་ལ་མ། ལུགས་མ། གར་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་ཡོངས་རྫོགས་བསྟན་པའི་མངའ་བདག་དཔལ་ལྡན་བླ་མ་དམ་པ་རྗེ་བཙུན་བློ་བཟང་བརྩོན་འགྲུས་ཐུབ་བསྟན་རྒྱལ་མཚན་དཔལ་བཟང་པོའི་ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ཞུ་བའི་ཡུལ་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ། ཕྱོགས་བཞི་མེ་ཏོག་ར་མ། རི་རབ་གླིང་ དགའ་ལྡན་ལྷ་བརྒྱ་གསུངས་བཞག་པ་ཡིན། དགའ་ལྡན་ལྷ་བརྒྱ་ནང་། ཕྱག་ཆེན་མེད་པ། རྒྱུན་གནས། གང་དེ་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རབ་དཀར་ཞོ་ཙ་སྤུན་བྲལ་གཞུང་འཛིན། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་ནན་ཏན་གཤེགས་སུ། མདུན་གྱི་ནམ་མཁར་སེང་ཁྲི་པད་གདན་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར། བདག་བློ་དད་པའི་བསོད་ནམས་ཞིང་མཆོག་དང་། བསྟན་པ་རྒྱས་ཕྱིར་བསྐལ་བརྒྱར་བཞུགས་སུ་གསོལ། ཤེས་བྱའི་ཆོས་ཀུན་འབྱེད་པའི་བློ་གྲོས་ཏོག། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པས་དོན་ལྡན་ལ་ཕྱག་འཚལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པ་འབུལ། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་ཀྱི་མི་དགེ་ཅི་བགྱིས་པ། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་ཀྱིས་ཕོངས་པའི་དལ་འབྱོར་དོན་ཡོད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་སྐུ་མཁའ་ལ་མཁྱེན་བརྩེའི་སྤྲིན་འཁྲིགས། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་ཕབ། རྣམ་དག་འོད་གསལ་དབྱིངས་ལས་བཞེངས་པ་ཡི། ཟུང་འཇུག་སྐུ་ལ་འཆར་ནུས་མི་མངའ། ཐ་མལ་སྣང་ངོར་གཟུགས་སྐུ་རགས་པ་ཡང་། སྲིད་མཐའི་བར་དུ་བརྟན་པར་བཞུགས་སུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས། སྒོ་གསུམ་གུས་པའི་སྒོ་ནས་གསོལ་བ་འདེབས། རང་གཞན་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས་ལ། སྒོ་གསུམ་གུས་པའི་སྒོ་ནས་གསོལ་བ་འདེབས། རང་གཞན་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས། སྒོ་གསུམ་གུས་པའི་སྒོ་ནས་གསོལ་བ་འདེབས། རང་གཞན་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། བྱང་ཆུབ་སྙིང་པོའི་བར་དུ་བརྟན་པར་ཤོག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་འདི་ཉིད། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག། སངས་རྒྱས་ཆོས་དང་ཚོགས་ཀྱི་ མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་རྒྱུར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཕྱོགས་ལ་བྱ་བ་བྱེད་པ། སངས་རྒྱས་གསུང་བ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་བཤད་ཀྱིས། དམ་པའི་ཆོས་ཉན་ཕྱིར་ན་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་གི་རིམ་པ་རྣམས་གསལ་བཏབ་སྟེ་གསན་པར་ཞུ། གསན་བྱའི་ཆོས་ནི་ད་རིང་ཟབ་ལམ་བླ་མ་མཆོད་པའི། འོ་འདི་ནི། ཁྲིད་ཡིག་འདི་ནི་ཁྲིད་ཡིག་རྒྱས་པ། དཀའ་ཆེན་གྱི་ཁྲིད་འདི་ཐོག་ལ་ཕར་ཅིག་ཁྲིད་ཅིག་འབུལ་རྒྱུ་རེད། ད་བླ་མ་མཆོད་པའི་ཁྲིད་བཤད་སྟངས་འདི། ལམ་རིམ་རེད། བླ་མ་མཆོད་པ་རེད། གང་ཡིན་ནའི་རེད། ཞོགས་ཀས་སྦྱོར་ཆོས་ཞེ་དྲག་གཏོང་ལམ་རིམ་ལ་འདུན་པ་ཞེ་དྲག་ཡོད་རེད། བླ་མ་མཆོད་པ་ལ་ཡང་འདི་རེད། ཞོགས་ཀས་མཎྜལ་ཕུལ་ཚར་ནས་ཕྱག་ཆེན་བརྒྱུད་འདེབས་གཏོང་དགོས་རེད། བླ་མ་མཆོད་པའི་ཁྲིད་ཡིན་ན་ཞོགས་ཀས་ཡར་འདི་བཤེས་གཉེན་གསུང་བཟློག་པ་བརྒྱབ་གང་ག་ཚར་ཡོང་དུས། མཎྜལ་ཕུལ། མཎྜལ་རྒྱས་པ་ཕུལ་གི་རེད་བ། མཎྜལ་རྟ་གཏོང་གི་རེད། ཞེ་དྲག་འགོར་གི་རེད། མཎྜལ་དེ་གི་གསུང་སྟངས་དེ་ག་རེད། དེ་ཚར་ནས་ཕྱག་ཆེན་བརྒྱུད་འདེབས་བླ་མས་མགོ་སྐོར་བརྒྱབ་ནས་དལ་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་རྟ་ཅིག་ཡོད་རེད། དེ་སྟོན་དགོས་རེད། ཕྱག་ཆེན་བརྒྱུད་འདེབས་རྟ་འཐེན་ནས་མར་ཆོས་བཤད་རྒྱུ་མགོ་ལ་སླེབས་དུས་ཧ་ལམ་ཆུ་ཚོད་གཅིག་འགྲོ་གི་རེད། ཨ་ནི་ཁྲིད་དངོས་གཞི་དེ་ལ། དཔེ་ཆ་ཁྲིད་ལུགས་དེ་ལ་ཉམས་ཁྲིད་ཟེར་མཁན་ཅིག་མྱོང་ཁྲིད་བཤད་ཁྲིད་གསུམ་ཡོད་རེད། མྱོང་ཁྲིད་བྱས་པ་ཡིན་ན་ནི་ཞེ་དྲག་འགོར་གི་རེད། འདི་ཆོས་ཚན་འདྲ་པོ་བལྟས་ཙིག་དམིགས་པ་བཅང་ཡག་གི་དམིགས་སྐོར་རེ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 ་ཁྲིད་ནས་གཡུག་ཞོག་གི་རེད། ཁྲིད་ཚར་ནས་ཤར་ལ་སྒོམ་རྒྱག་མཎྜལ་ཕུལ་སྒོམ་པས་ཉམས་མྱོང་རྒྱུད་ལ་མ་སྐྱེས་ཀྱི་བར་དུ་བས་ཡང་རྒྱུད་བླ་མའི་སྐུ་མདུན་བཅར་དགོས་ནི་རེད། ཁྲིད་ཞུ་དགོས་ནི་རེད། དམིགས་སྐོར་གཅིག་པུ་དེ་མ། དེ་བྱས་ཉམས་མྱོང་རྒྱུད་ལ་སྐྱེས་སོང་ནས་ཁྲིད་མར་སྤོ་གི་སྤོ་གི་བྱས་ནས་ཞེ་དྲག་འགོར་ནས་ཁྲིད་ཚར་འགྲོ་དུས་རྟོགས་པ་ཡང་ཧ་ལམ་ཧ་ལམ་པས་ཡ་མཚན་རྒྱུད་ལ་སྐྱེས་ཡོང་གི་འགྲོ་དེ་འདྲ་ཞིག་རེད། དེ་འདྲའི་གི་མྱོང་ཁྲིད་དེ་བོད་ལ་ང་རང་ཚོ་ལུང་པ་ནང་ལ་ཁག་པོ་རེད། དགེ་བའི་བཤེས་གཉེན་ཚོ་དང་ནི་གྲྭ་པ་གྲྭ་རྐྱང་ཆོས་བྱེད་མཁན་ཚོ་གི་ཁྲིད་ནི་དེ་གཅིག་ལ་ཉམས་ཁྲིད་དེ་ཞུ། ཨ་ནི་ཡང་སོ་སོའི་རི་ཁྲོད་དུ་ཕྱིན། བསགས་སྦྱོང་བྱས་སྒྲུབ་པ་བྱས་ཉམས་ལེན་བྱས་ཟླ་བ་རེ་ཙམ་གཉིས་ཙམ་ཡང་བླ་མའི་སྐུ་མདུན་བཅར་གི་བཅར་གི་བྱས་བཀའ་འདྲི་ཞུ་གི་ཞུ་གི་བྱས་ནས་ཁྲིད་ནས་ཡང་མཇུག་མ་དེ་བ་ཁྲིད་ཚོགས་སོགས་ཡོད་ན་ཡང་དེའི་ཁྲིད་ཁ་ཡོང་དེ་འདྲའི་དེ་འདྲའི་བྱས་ནས་བས་ལོ་མང་པོ་སྒྲུབ་པ་ཉམས་ལེན་བྱས་ནས་ཁྲིད་ནས་ཨ་ནི་དངོས་གནས་དྲང་གནས་ཀྱི་བས། རྟོགས་པ་ཡ་མཚན་ལས་དགེ་བའི་བཤེས་གཉེན་རྩ་ཆེན་པོ་བྱས་བསྟན་པ་ལ་ཕན། མཇུག་མ་བའི་སྤྲུལ་སྐུ་ཡང་སྲིད་ཆེ་དང་སྤྲུལ་སྐུ་རྩ་ཆེན་པོ་སྐྱེ་བ་སྔ་འགྱངས་ཡོད་བསྡད་མཁན་ཡོང་ཡག་གི་བོད་ཀྱི་ལུགས་སྲོལ་དེ་དེ་འདྲ་ཅིག་རེད། དེ་ནས་ལུང་པ་འདི་ནས་ཞེ་དྲག་གི་ཡོང་ཡག་གི་གཞི་ཡོད་མ་རེད་ད་ཨ་ལི། ད་དེ་འདྲའི་ནི་ཡོད་མ་རེད་དེ། ད་ཉམས་ཁྲིད་ཅིག་ཡོད་རེད་བོད་ལ། བོད་ལ་ཁྲིད་གང་ག་ཉམས་ཁྲིད་རེད། བཤད་ཁྲིད་ཏོག་ཏོག་ཡོད་རེད་མ་གཏོགས་ཉམས་ལེན་བྱེད་མཁན་ཚོ་གི་ཁྲིད་འདི་འདྲ་བཤད་ཡ་བླ་མ་མཆོད་པའི་ཁྲིད་འདྲ་དང་ལམ་རིམ་འདྲ་དང་གང་ག་ཉམས་ཁྲིད་རེད། ཉམས་ཁྲིད་ཟེར་ཡ་སོ་སོས་ཉམས་ལེན་བྱས་ནས་ཉམས་འོག་ཏུ་ཚུད་ཚུད་ཚུད་བྱས་མ་གཏོགས་མྱོང་ཁྲིད་དང་མི་འདྲ་བ་མགྱོགས་པོ་ཁྲིད་ཡ་དེ་རེད། དཔེར་ན། འོ་དེ་ཨ་ལི་དེ། ཨ་ནི་ཉམས་ཁྲིད་ཟེར་མཁན་དེ་ཞུ་བའི་སྐོར་དུས་ཞོགས་ཀས་འདིར་ཡོང་འདུན་པ་བཏོན་ཡ་དེ་ཚོ་བཏོན། བྱིན་རླབས་འཇུག་ན་རྒྱུད་ལ་བའི་ཉམས་ལེན་ཡོང་ཡ་ལ་བྱིན་རླབས་འཇུག་པ་ཅིག་དགོས་པ་ཡིན་ཙང་འདུན་པ་བཏོན་ཞོགས་ཀས་གསོལ་བ་བཏབ་བྱེད་ཡ་དེ་དགོས་པ་རེད། འདུན་པ་ཚིག་གཅིག་མ་བཏོན་ལམ་སང་ཁྲིད་བཞག་ཡ་དེ་བཤད་ཁྲིད་ཀྱི་ལུགས་སྲོལ་རེད། དཔེ་ཆ་བཤད་ཨ་ཤེས་ལྟ་ཡ་རེད་མ་གཏོགས་ཉམས་ལེན་ཨ་ཐུག་ལྟ་ཡ་ཅིག་གི་ཁྲིད་ཅིག་མིན་པ་རེད། ཨ་ནི་ཁྲིད་དུས་ཉི་མའི་སྒོ་ཆོས་ཐུན་གཅིག་ལ་ག་ཚད་ཁྲིད་གི་ཡིན་ན་མི་སྣང་འདྲ་པོ་དོན་དག་འདྲ་པོ་ཏོག་ཉི་མ་གཅིག་གི་ཁྲིད་ཡག་དེ་རྒྱས་པོ་གཅིག་ཁྲིད་གི་རེད། ཚར་གསུམ་ཁྲིད་གི་རེད་བླ་མས། བསྡུས་བསྡུས་ཙེ་གཅིག་ཨ་ནི་དཔེ་མ་བསྡུས་ནས་གཅིག་ཁྲིད་དགོངས་དག་ བྱས་ན་དེ་ཤག་ལ་ཉམས་ལེན་བྱེད། དོ་དགོང་བསམ་བློ་གཏོང་། སང་ཞོགས་ཚོགས་ཆོས་ཚོགས་ལ་མ་ཡོང་གོང་ནས་བསམ་བློ་གཅིག་གཏོང་། འདོན་པ་གཅིག་བཏོན། འདིའི་ཚོགས་ཚོགས་ནས་འདོན་པ་མཉམ་འདུས་ཅིག་བཏོན། ཁྲིད་དེ་བཤད། དགོང་ཞོགས་ཀས་ཤག་ལ་གཅིག་བྱས། ཞོགས་ཆོས་ཐུན་ལ་བླ་མས་གསུང་ཡག་དེ་བསམ་བློ་གཅིག་གཏོང་གཉིས་བྱས། དགོང་དག་ཕར་ཤག་ལ་སླེབས་ནས་ཡང་བསྐྱར་བསམ་བློ་གཏོང་འདོན་པ་བཏོན་ནས་གསུམ་ངེས་པར་དུ་བྱེད་དགོས་རེད། མ་བྱུང་ནས་འོ་དེ་བྱས་ནས་ཨ་ནི་ཉམས་ལེན་བྱེད་ཀྱི་བྱེད་ཀྱི་ཡ་ད། ད་ངས་ཉམས་ལེན་བྱེད་ཀྱི་ནི་ཤེས་པ་འདུག་བསམ་ས་ཚོད་ཐིག་ཡོང་སོང་ན་ཨ་ནི་ཉམས་ཁྲིད་ཡག་པོ་ཅིག་རེད་པ་རེད་དེ། ང་རང་ཚོ་དེ་ཉམས་ཁྲིད་འདི་འདྲ་ཡང་ཁག་པོ་རེད། ཁག་པོ་ཡོང་ཡག་ག་རེ་རེད་ཟེར་ན་ཨ་ལི་སྐད་མ་ཤེས་པ། དཔེ་ཆ་མ་ཤེས་པ། ཨ་ནི་དཔེ་ཆ་འདོན་ཡག་མེད་པ། དེ་ཙང་ཁར་ཁ་ཐུག་རེད་ཅིག་སྐད་ཆ་བཤད་ཅིག་ཁྲིད་ནི་མ་གཏོགས་ཁག་པོ་རེད་དེ། ཡིན་ནའི་ད་ལོ་གཅིག་ར་མི་རོ་དེང་སང་དེ་ཆོས་ཞུ་བ་ཚོ་ལ་འདོན་པ་ཡག་པོ་སྟོན་གྱི་འདུག་ཨ་ནི་སོ་སོས་བྲིས་ཐུབ་པ་ཡིན་ཙང་ཏོག་ཙེ་གོ་ཡག་གོ་འགྲོ་གི་འདུག་གོ་མཁན་ཅིག་རེད་ཤག་བྱས་ཙང་ཨའུ་ཙི་མི་ཡོང་བསམ། འདོན་པ་བོད་ལ་ནང་བཞིན་གྱི་བའི་རྟགས་བསྟན་ཞེ་དྲག་མ་བྱུང་ནས་ཤག་ལ་དུས་རྒྱུན་ཉམས་ལེན་བྱེད་རོགས་བྱེད་ཀྱི་ཡིན་ན་རྟོགས་པ་རྒྱུད་ལ་བའི་ཞེ་དྲག་ཕུན་སུམ་ཚོགས་པ་དེ་སུ་ལ་ཡིན་ན་ཁག་པོ་རེད་པ། དེ་ཏོག་ཙེ་ཉམས་ལེན་འདྲ་པོ་ཡག་པོ་མི་ཡོང་བ་བསམ་པའི་ད་ལྟ་རེ་བ་བྱེད་ཀྱི་འདུག་ཁྱེད་རང་ཚོ་ལ། ང་ཚོ་ཕྱག་ཆེན་བརྗོད་འདོད་དཔེ་ཆ་གཅིག་ཡོད་རེད་ས། དེ་གཅིག་གིས་ནི་ཁུངས་འཁྱོལ་གི་མ་རེད། བྱས་ཙང་དེ་འདོན་རྒྱུ་མེད་དུས་དགའ་ལྡན་ལྷ་བརྒྱ་བཏོན་པ་ཡིན། མང་ཉུང་མ་གཏོགས་གཅིག་པ་རེད། ཁོ་རང་གཉིས་མ་གཞི་བླ་མའི་རྣལ་འབྱོར་གཅིག་པ་རེད། ད་གིན་འདོན་ཡག་དགའ་ལྡན་ལྷ་བརྒྱ་བཏོན་པ་དེ་ཁྱེད་རང་ཚོ་ལ་ཡག་པོ་སྟོན་རྒྱུ་འདུག་བ། དེ་སྟོན་ཅིག་གསོལ་བ་བཏབ་གི་ཡོད་རེད། ཨ་ནི་ཚོགས་ལ་ཡེ་ཤོག་འདི་རེད་བ། ལམ་རིམ་ཁྲིད་དུས་སྦྱོར་ཆོས་བཏོན། མཎྜལ་འཁྱེར་ཡོང་གང་ག་ལོག་གི། སྦྱོར་ཆོས་ནང་ལ་མཎྜལ་ཏོག་བསགས་གི་རེད། མཎྜལ་ཕུལ་གི་རེད། དེ་མ་འདྲ་དེ་འདྲ་མིན་པའི་བཀའ་ཆོས་སྐབས་ལ་ཞོགས་ཀས་སྔ་མ་དང་སྔ་དྲོ་གཉིས་ཀྱི་ལ་མཎྜལ་རྒྱས་པ་རེ་ཕུལ་གི་འདུག་ཨང་། དེ་དུས་གང་ག་ལོག་གི་མཎྜལ་བཏོན་མཎྜལ་ཕུལ་བྱེད་གི་རེད། འདི་མཎྜལ་འཁྱེར་ཡོང་མཁན་ནི་མི་འདུག་ཆ་མེད་པ་ཡིན་མ་ནོར་ལུགས་སྲོལ་མེད་པ་ཡིན། བོད་ལ་ཡིན་ན་གྲྭ་པ་ཚོ་མཎྜལ་ཡོད་རེད། མ་གཞི་ཆོས་ཞུ་བ་པའི་བཀའ་ཆོས་མི་གྲྭ་པ་1000་ཡོད་ན་མཎྜལ་ཡོད་མཁན་100་ཙམ་ཅིག་ཡོང་གི་རེད། གང་ག་ལ་ད་འཁྱེར་ཡོང་རྒྱུ་ཅིག་མ་རེད་དེ། ད་དེང་སང་ང་ཚོ་བོད་པ་ཚོ་ཕི་ནས་ས་ཆ་ཤོར་བྲོས་ཡོང་དུས་མཎྜལ་ཕར་ལྟར་བཞག་ཕོར་པ་ཡང་འཁྱེར་རྒྱུ་མེད་པ་ཡོང་ཙང་། སྦག་ས་ལ་ཚོགས་ཚོགས་དུས་ཨ་ལི་གྲྭ་ཆས་གོན་ཡ་ཡོད་མ་རེད། དེ་ང་ཚོ་སྦག་ས་བསྡད་ནས་ལོ་གཅིག་ལོ་ཕྱེད་གཉིས་ཙམ་ཅིག་གི་རིང་ལ་ཨ་ནི་གང་ག་ལོ་གྲྭ་ཆས་གོན་ཡ་བྱུང་ཡོད། ཆོས་གོས་ཡང་བྱུང་ཡོད་རེད། ཐབས་ཤེས་སྤྲད་ནས་གོན་གྱི་ཡོད་རེད། གནམ་གྲང་པོ་ཡིན་ཙང་ཞེ་དྲག་ཞེ་དྲག་དགོས་ཀྱི་མི་འདུག་སྐྲ་བུ་རས་བྱུང་ནས་འགྲིག་གི་འདུག་མ་ཆགས་ཙང་ཨ་ནི་གྲྭ་ཆས་གོན་རྒྱུ་བྱུང་། གྲྭ་པ་གང་ག་གྲྭ་ཆས་གོན་རྒྱུ་བྱུང་ཡོད་རེད། དེ་ང་ཚོ་ལྕོག་སུལ་གྱི་ཕོགས་སྤྲད་མཁན་གྱི་འོ་ཚང་བླུགས་ས་ལྕགས་ཀྲིན་དེ་སྐེད་པ་གཏུབ་ནས། འོ་ཚང་བླུགས་ས་ལྕགས་ཀྲིན་འདི་ག་ཚོད་ཡོད་རེད། དེ་སྐེད་པ་ཕར་གཏུབ། ཨ་ནི་མཎྜལ་བྱས་པ་དེ། མཎྜལ་བྱས་ཙང་མར་ཟུག་བསྡད་ཀྱི་ཡོད་རེད་ཡང་། དེ་ཡར་བཀུག་ནས་དེ་ནས་རྡོ་གིས་བརྡུངས་ནས། ལག་པ་ལ་མ་ཟུག་ཙམ་བྱས་ནས་སྦག་ས་ལ་བསྡད་དུས། འོ་ཚང་ལྕགས་ཀྲིན་གྱི་མཎྜལ་ཞེ་དྲག་ཡོད་རེད། དེ་ནས་ང་རང་ཚོ་ལ་སྐྱོབ་གསོ་བྱེད་མཁན་ཕྱི་རྒྱལ་རོགས་ཚོགས་གང་ག་ལོག་གི་དུས་ཆེན་ཕོགས་འདྲ་ཅིག་སྤྲད་ག་ནས་ཡིན་ན་རོགས་རེ་བ་བྱས་ཙང་དྲག་རུ་དྲག་རུ་ཕྱིན་ནས་ད་རེས་སང་ཉིན་ང་ཚོ་ལྷོ་ཕྱོགས་ལ་ཕར་སྤོས་ཡོད་རེད། ལྷོ་ཕྱོགས་ལ་སླེབས་ནས་མཎྜལ་བོད་ནང་བཞིན་ལི་དེ་ད་ལི་གི་མཎྜལ་ད་ཡོད་མ་རེད་དེ། རྒྱ་གར་གི་ལྟོ་ཆས་ཟ་ས་ལྕགས་གོར་གོར་ཅིག་ཡོང་། དེ་མང་པོ་ཤོག་ལོ་མཎྜལ་བྱས་ནས་དེང་སང་མཎྜལ་ཡག་པོ་ཡོད་རེད་ཕ་གི། བྱས་ཙང་ཉམས་ལེན་ཟེར་མཁན་སོ་སོས་བྱས་ནས་བསགས་སྦྱོང་བྱེད་ཡག་ལ་མཎྜལ་དེ་དགོས་རེད། ཡོན་ཆབ་ཕུལ་དགོས་རེད། མཆོད་པ་ཕུལ། ཆུ་ཕུལ་གི་ནི་སེར་སྣ་ཡོད་མ་རེད། ཕན་ཡོན་ཆེན་པོ་ཡོད་རེད། བླ་མ་མཆོད་པའི་དཔེ་ཆ་ཡོད་རེད་པས། ཡོད་རེད། ཁོང་ཚོ་ཚང་མ་ལ་ཡོད་རེད། བསྒྱུར་བཞག་པ་ཡོད་མ་རེད་པ། བསྒྱུར་བཞག་ཡོད་རེད། ཡོད་རེད་པས། ཚིག་དེ་བསྒྱུར་བཞག་རེད་ཆ་ཚང་། བླ་མ་མཆོད་པའི་དཔེ་ཆ་བསྒྱུར་བཞག་པ་ཡོད་ན་ཡག་པོ་ཡོད་རེད་དེ། ཡང་རྒྱ་གར་སྐད་དུ་གཏོང་དགོས་ཀྱི་ཚིགས་བཅད་དུ་བཟོས་ཀྱི་མ་རེད། ཤོ་ལོ་ཀ་གཉིས་ དོན་དུ་ཡོད་མ་རེད། འདོན་ཡག་གཅིག་པོ། བདེ་ཆེན་ངང་ལས་ནི་མ་བྱས་ནས། རེད་པས། རེད་ནི། གཞན་མགོ་ལ། སྐད་གཉིས་ཤེས་བྱ་དང་མེད་ནས་མེད་དེ། འདི་ཡོད་རེད། མདོ་རྒྱུད་པད་ཚལ་ཟེར་ཡག་གཅིག་གི་མགོ་ལ་གཅིག་དང་ཐ་མི་གི་མཛད་བྱང་ལ་གཉིས་ཡོད་རེད། དེ་གཉིས་པའི་སྐད་ཆ་ཟབ་པ་རུ་གཅིག་རེད། སློབ་དཔོན་དེ་པཎ་ཆེན་ཆོས་རྒྱན་གྱིས་གསུངས། ད་ཡིན་ན་དེ་འདྲའི་ཞིབ་ཕྲ་ཅིག་ཁྲིད་ས་ཟེར་ཡག་ཡོད་མ་རེད་དེ། ད་ངས་ད་ལྟ་སྐད་ཆ་བཤད་ཡག་དེ་ཚོ་སྤྱིར་བཏང་གི་ང་ཚོ་ཕ་གིའི་ལོ་རྒྱུས་ཀྱི་སྤྱི་འགྲོས་མི་འགྲོ་བཤད་གི་ཡོད་རེད། ཁྱེད་རང་ཚོ་ཡིན་ནའི་ཁ་ཤས་ནི་པའི་དངོས་གནས་དྲང་གནས་ཆོས་ཡག་པོ་ཅིག་བྱས་འདུག་དཀའ་ལས་བརྒྱབ། ཅེས་ཨའུ་ཙི་ཨ་ཡོང་བསམ་མཁན་ཡང་འདི་ན་དགའ་རོགས་ཡོད་རེད། འགའ་ཤས་ཀྱིས་ནི་ཆོས་དེ་ག་འདྲ་འདྲ་པོ་ཅིག་ཡིན་འགྲོ་བསམ་རྒྱུས་མེད། བོད་པའི་ཆོས་དེ་ག་འདྲ་ཅིག་ཡིན་འགྲོ། ནང་པའི་ཆོས་དེ་ག་འདྲ་ཡིན་འགྲོ། དགེ་ལུགས་པའི་ཆོས་དེ་ག་འདྲ་ཡིན་འགྲོ། ཁོས་ག་རེ་བཤད་སོང་ལྟ་དགོས་བསམ་པ་འདྲ་པོ་དེ་འདྲ་ཡོད་རེད། ད་གང་ག་ལོག་ཆོས་ལ་དོན་གཉེར་འདྲ་པོ་ཅིག་ཡོད་ན། ཉམས་ལེན་ཞེ་དྲག་མ་ཐུབ་ནའི་ཆོས་ཚིགས་བཅད་གཅིག་གཉིས་ཀྱི་གོ་བ་ཡིན་ནའི་སྐལ་བ་བཟང་པོ་ནི་ཡོང་གི་རེད། དེ་འདྲ་ཡིན་ཙང་ད་ཆོས་དེ་དངོས་གནས་བྱེད་ཡག་དེ་ཡིན་ན་ནི། ད་བོད་དང་འདྲ་གི་མ་རེད་པ། བོད་པ་ཡིན་ན་སྤུ་གུ་ཆུང་ཆུང་སྐབས་ནས་རེད་པས། མ་ཎི་འདྲ་དང་དེ་པ་ཕྱི་ལ་འདོན་ཡག་རྩ་ནས་བསླབ་དགོས་པ་མ་རེད། ཆུང་དུས་ནས་ཤེས་སྡོད་ཀྱི་རེད། ལུང་པ་ཁོ་རང་ཆོས་དག་པོ་ཡིན་ཙང་། ཨ་ནི་ཆོས་གྲྭ་པ་ཕར་ལྟར་བཞག་ད་གྲོང་གསེབ་མི་སྐྱ་ཞིང་ལས་བྱེད་མཁན་གཡོག་རྒྱུག་མཁན་ཚོ་གིས་ནི་འདོན་པ་འདོན་རྒྱུ་ཅི་ཡོད་རེད། སྐྱབས་འགྲོ་བྱེད་ཤེས་ཀྱི་རེད། དཀོན་མཆོག་དྲན་ཤེས་ཀྱི་རེད། དེ་ལུང་པ་ཁོ་རའི་འགྲོ་སྟངས་འདྲ་ཞིག་རེད། དེ་འདྲ་ཞིག་ཡིན་ཙང་དེ། ད་དེ་ཚོ་མ་ཤེས་ཨ་ལས་སྐྱབས་འགྲོ་ཨེ་ཤེས་ལྟ་བ་རེད། སྐྱབས་འགྲོའི་དོན་དག་རྒྱ་ཆེན་པོ་བོད་ལ་ཡིན་ནའི་གྲྭ་པ་ཚང་མ་གིས་ཤེས་ཟེར་ཡ་ཡོད་མ་རེད། ཡིན་ནའི་སྤུ་གུ་ཆུང་ཆུང་ལོ་5་ན་དྲུག་སོང་ཡན་ཆད་ནས་སྐྱབས་སུ་མཆི། དཀོན་མཆོག་ལ་སྐྱབས་ཟེར་ཡ། དཀོན་མཆོག་ཟེར་ཡ་དེ་ག་ཡིན་ནའི་ཤེས་རུང་མ་ཤེས་རུང་སྐྱབས་འགྲོ་ཅིག་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་འགྲོ་པའི་ཞེ་དྲག་རྒྱ་ཆེན་པོ་མ་བྱུང་ནས་སྐྱབས་འགྲོ་ལམ་རིམ་ཅིག་ཁྲིད། སྐྱབས་འགྲོ་ཅིག་བྱེད་སྟངས་ཤེས་སོང་ན་ནང་པ་སངས་རྒྱས་པ་རེད་སོང་བ་རེད། དེ་ནི་ནང་པའི་གྲས་ལ་གཞི་ནས་ཚུད་པ་རེད། ལམ་རིམ་ཅིག་སྔོན་ལ་ཞུ། སྐྱབས་འགྲོ། དེ་ནས་མར་ངེས་འབྱུང་གི་བསམ་པ་འདུག་ཟེར། ལམ་རིམ་བློ་སྦྱོང་བྱང་ཆུབ་ཀྱི་སེམས་ཀྱི་བར་དུ་ཡག་པོ་ཅིག་སྦྱང་དགོས་རེད། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཡག་པོ་ཅིག་མ་སྐྱེས་ནས་བློ་སྒོམ་ནས་ཕར་གསལ་བཏབ་ནས་བློ་བཅོས་ནས་ཕར་བསམ་བློ་གཏོང་ཤེས་ཅིག་རེད་སོང་ན་ཨ་ནི་སྔགས་ཀྱི་དབང་ཞུ། དེ་གསང་སྔགས་ཀྱི་དབང་ཞུ་ཚར་སོང་ན་དེ་ནི་བླ་མ་མཆོད་པའི་ཁྲིད་ཞུ་ཆོག་རེད། གཞན་པ་གི་ཁྲིད་ག་ནས་ཡིན་ནའི་དེ་ནི་བའི་ཉམས་ལེན་གྱི་ཁྲིད་གང་ཡང་ཞུ་ཆོག་རེད། གསང་སྔགས་ཀྱི། ད་ང་རང་ཚོ་ཁ་ས་ཁ་ཉིན་ནས་ངས་ཟེར་རྒྱུ་བྱུང་བ་ཁྱེད་རང་ཚོ་འདི་གསང་སྔགས་ཀྱི་སྐོར་གྱི་ཆོ་ག་ཕྱག་ལེན་ཚོ་ལ་པར་རྒྱག་རྒྱག་འདྲ་པོ་སྐད་ཆ་དེ་ནང་བཅུག་བྱས་ནི་དཔེ་ནི་ཕར་བཤུས་བྱས་གྲྭ་པ་མི་ལ་བཙོང་བ་འདྲ་པོ་སྤྲད་པ་འདྲ་པོ་དེ་འདྲ་ཆོག་རྒྱུ་མ་རེད་ཟེར་དགོས་ཡ་དེ། གང་ག་ལོ་ཡི་པའི་ཆོས་ཁ་ཤས་མི་ལ་ཨེ་ཤེས་མི་ཤེས་སྤྲང་ལམ་པ་རུ་ལ་ཆོས་བཤད་ནི་པའི་མིའི་རྣ་བ་གང་འགྲོ་རུ་བྱེད་ཡ་ཅིག་ཡོད་རེད། དེ་བཤད་ནི་བྱིན་རླབས་ཡོད་མ་རེད། ཆོས་ཟེར་མཁན་འདི་མི་ལ་གསང་། གསང་སྔགས་ཡིན་ན་དེ་བས་ཀྱང་གསང་དགོས་པ་རེད། དེ་མ་ཡིན་པའི་ཆོས་ཡིན་རེད་ཡ་ཆོས་གསུང་རོགས་ཟེར་མཁན་མེད་པ་ཕར་བཤད་ཆོག་གི་མ་རེད། ལྷག་པར་གསང་སྔགས་ཀྱི་ཆོས་ཡིན་ན་ནི་མི་ལ་བཤད་ན་སོ་སོ་དངོས་གྲུབ་མི་འགྲུབ་པ་འདྲ་པོ། ད་ནི་སྒོམ་སྒྲུབ་ཐོས་བསམ་སྒོམ་གསུམ་བྱས་ནས་ཆོས་ལ་བྱིན་རླབས་མི་འབྱུང་བ། བྱིན་རླབས་འགྲུབ་སྟེ་ཡལ་འགྲོ་རྒྱུ་ཡོད་རེད། སྔས་མ་བོད་ལ་གསང་སྔགས་དེ་དར་ཡོང་དུས། ས་སྐྱ་ཡང་གསང་སྔགས་ཅིག་རེད། གསང་སྔགས་རྙིང་མ་རེད། གསར་རྙིང་གཉིས་ཀྱི་ནང་ནས་རྙིང་པ་དེ་རེད། བྱས་ཙང་གསང་སྔགས་རྙིང་པ་བྱས་ནས་ས་སྐྱ་ལ་ཆོས་དེ་ཡག་པོ་ཡོད་རེད། ཡོངས་རྫོགས་སོང་ན་གསང་སྔགས་ཀྱི་ཆོས་དེ་མི་གང་ག་ལ་བཤད། ཉམས་ལེན་བྱེད་མི་བྱེད་ཚང་མ་ལ་བཤད། ཆོས་བྱེད་མི་བྱེད་གང་ག་ལ་བཤད། དཀྱིལ་འཁོར་ཇི་ལྟར་བྲི་ཡག་གི་དུས་ཚོད་པས་སྤྲང་ལམ་པ་རུ་དེ་བ་གང་ག་ལོག་གི་མཐོང་ས་ལ་མ་བྱས། ཨ་ནི་ལྷ་ཡི་ཆས་གོན་འཆམ་བརྒྱབ། དེ་འདྲ་གི་བའི་ལུགས་སྲོལ་དེ་མང་པོ་བྱུང་བ་ཡིན་ཙང་གསང་སྔགས་ཁྲོམ་བསྒྲགས་བྱས་ནས་ཨ་ནི། གསང་སྔགས་ཀྱི་བྱིན་རླབས་ཡལ་ནས་ཕན་ཐོགས་ཀྱི་མི་འདུག་ཟེར་བྱས་ནས་གསང་སྔགས་དེ་བཞག་དགོས་བྱུང་བ་རེད། གསང་སྔགས་གསར་པ་བཙུགས་དགོས་བྱུང་བ་རེད། ཨ་ནི་གསང་སྔགས་བཞག་ནས་འཁོན་དཀོན་མཆོག་རྒྱལ་པོའི་དུས་ནས་ས་སྐྱ་གསང་སྔགས་སྔས་མ་བྱེད་ཡག་གང་ཡིན་པ་སྔགས་ཀྱི་ཉམས་ལེན་ཕར་བཅོམ་སྟེ་བཞག་ནས་དཀོན་མཆོག་རྒྱལ་པོའི་སྲས་ས་ཆེན་ཀུན་དགའ་སྙིང་པོས། ཨ་ནི། གསང་སྔགས་གསར་པ་འཁོར་ལོ་བདེ་མཆོག་དང་། འོ་མཁའ་སྤྱོད་མ་དང་ཁ་སང་ཁ་ཉིན་ཞུ་དེ་ངས་ལོ་རྒྱུས་བཤད་ཚར་ཡིན་པ། འོ་ཆོས་གསར་པ་དེ་བཙུགས་ནས་དེ་ནས་ས་སྐྱ་གི་བསྟན་པ་དེ་གཞན་དང་མི་འདྲ་བ། དེ་ནས། ས་སྐྱ་ཀུན་དགའ་སྙིང་པོ་ནས་བཟུང་བ་གཅིག་གི་ས་སྐྱ་གོང་མ་དཀར་པོ་ནག་གསུམ་དམར་པོ་རྣམ་གཉིས་དེ་ནས་མར་བྱས་ནས་པའི་རྣལ་འབྱོར་པ་རྟོགས་པ་མཐོ་བསྡད་པ་པས་ཞེ་དྲག་བྱུང་། ཨ་ནི་པའི་ཤར་དུས་ཡོད་དག་པ་མཁའ་སྤྱོད་ཞིང་ཁམས་ནས་ཕེབས་འགྲོ་མཁན་ཇི་སྙེད་བྱུང་། འོ་དེ་ནི་ས་སྐྱ་གི་པའི་བསྟན་པ་དེ་ཞེ་པོ་ཅིག་དར་ཡག་དེ་གསང་སྔགས་གསར་པ་བཙུགས་མ་རེད། སྔས་མ་དེ་པའི་སྣོད་མིན་གསང་སྒྲོག་བྱས་ནས་ཕན་མ་ཐོགས་སོང་བ་རེད། དཔེར་ན། མི་ཚང་གཅིག་གི་ཅ་ལག་ཡག་ག་གསེར་དངུལ་འདྲ་པོ་རྩ་ཆེ་བ་ཅིག་ཡོད་ན། མི་ལ་བསྟན་གི་མ་རེད། ཡར་བསྡུས་ཤོག་གི་རེད། དེ་བསྟན་གི་བསྡད་ན་རྐུ་མ་ཡོང་གི་རེད། གསོད་ཉེན་ཡོང་གི་རེད། འཕྲོག་མཁན་ཡོང་གི་རེད། གསང་སྔགས་ཀྱི་ཆོས་སོ་སོའི་ཉམས་ལེན་བྱེད་ཡ་དེ་མི་ལ་མ་བཤད་པར་གསང་ནས་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་བེད་སྤྱོད་ཡོད་རེད། ཅིག་བཤད་ཀྱི་བསྡད་ན་ང་གསང་སྔགས་བྱིན་རླབས་ཡལ་འགྲོ་ནས་ཨ་ནི་ཁོ་སླ་པོ་སླ་པོ་ཆགས་བྱས་ཆོ་མེད་མཁན་ཅིག་རེད་འགྲོ་རེད། ད་ནང་བཞིན་དུ་བ་ཡ་བྱེད་ཀྱི་འདུག་པེ་ཤ་འདྲ་ཡོད་ན་མིམ་ལ་ཡ་བཅུག་གསེར་དངུལ་འདྲ་བོ་རྩ་ཆེ་ཡོད་ན་ཡ་བྲིས་བྱས་མི་མ་རིག་ས་རེད་བ་ཅེས་བསྡུས་བཞག་ཅིག་འདུག་བ། དེ་བྱས་ན་ཅ་ཀ་ཐོག་རང་གི་བེད་སྤྱོད་བྱེད་ཡ་ཡོང་གི་ཡོད་རེད། ཅེས་གསེར་དངུལ་འདྲ་བོ་དང་པེ་ཤ་འདྲ་བོ་གང་ཡོད་དགོས་འདྲ་དེ་མ་ཁྲུང་ལ་བཏོན་ཞོག་གི་ཡིན་ན། ཨ་ནི་ཁོ་གང་ཡིན་དེ་ཡིན་ཡོད་མ་རེད། ལག་ཐོག་འདྲ་ཡི་ཆེ་ཕན་མ་ཐོགས་པ་ཅིག་རེད། ཆོས་ཟེར་མཁན་དེ་དེ་འདྲ་རེད། བླ་མའི་སྐུ་མདུན་ཡར་བཅར་བཤད། ཉམས་ལེན་བྱེད་ས་བྱས་བྱས་བཞག་ས་ཞོག་གི་ཡིན་ནའི་འོ་ཡོད་རེད། མ་བྱས་པ་སྤྲང་ལམ་ཕ་རོལ་མ་ཆོས་བཤད་གར་འགྲོ། ལམ་ཁ་སུམ་མདོ་ཁ་ལ་བསྡད། ཅིག་ཅིག་ཀོག་ཀོག་མ་མ་ཟེར་བྱས་ནས་ཅིག་བཤད་གི་བསྡད་ན་ཆོས་ཁོ་ལ་ཆོས་ཡོད་མ་རེད། དེ་འདྲས་སོང་ཙང་ངས་ཁ་སང་ཆོས་བཤད་ཡག་དེ་ཚོ་སྐད་ཆ་བཤད་པར་མ་བརྒྱབ་ཟེར་ཡག་གཅིག་དེ་རེད། རེད། དེ་ཡང་ཚོགས་པ་རང་ལ་ཅིག་དགོས་ཀྱི་འདུག་ངས་ཐུབ་ཀྱི་མི་འདུག་རྒྱུ་མ་ཕྱི་ལ་བཀྲམ་གྱི་མེད་ཟེར་ངས་བཤད་ནས་འདི་པར་རྒྱབ་ཡོད་རེད། སྐད་དེ་བཅུག་གི་ཡོད་རེད། ཡོད་རེད། དེ་སྐད་བཅུག་པ་ལ་ཡི་གེ་བྲིས་ལམ་སང་དེབ་བཟོ་མི་ལ་བཙོང་དེ་འདྲ་བྱས་ན་ནི་མགོ་མ་ཐུག་པའི་ལས་ཀ་རེད། ང་ཚོ་བོད་ལ་ཡིན་ན་སྐད་པར་བཅུག་ཡག་གཟུགས་མཐོང་པར་རྒྱག་རྩ་བ་ཉིད་ལུགས་སྲོལ་རྩ་ནས་ཧ་གོ་གི་ཡོད་མ་རེད། སྔས་མ་མེད་ཙང་བླ་མའི་བཀའ་ཆོས་ཞུ་སོ་སོའི་དྲན་པ་དེ་བླ་མས་གསུང་ཡག་ཡི་གེ་བྲིས་གི་བྲིས་གི་བྱས་བརྗེད་ཐོ་བཏབ། དེ་རིང་བཀའ་ཆོས་ལ་བྲིས། སང་ཉིན་བྲིས། གནངས་ཉིན་གཞེས་ཉིན་དེ་བྲིས། བླ་མ་གཅིག་གིས་ག་དུས་གསུང་གསུང་ཡག་གསོག་ནས་སོ་སོའི་ཉམས་ལེན་བྱེད་ཡག་བྱེད། དེ་མ་ཕྱོགས་སྒྲིག་བྱས་དཔེ་ཆ་བཟོ་རན་སོང་ནས་བང་བསྒྲིགས་ནས་བླ་མའི་སྐུ་མདུན་ལ་ཡར་ཁྱེར་སྤྱན་འབུལ་ཞུ་དགོས་རེད། བླ་མ་དགོངས་པ་རྫོགས་ས་བཀའ་འདྲི་ཞུ་ས་མེད་ན། བླ་མ་ཁོ་རང་སྐུ་ཚབ་འདྲ་པོ་ཡང་བླ་མ་དྲག་ག་ཅིག་ས་ལ་ཁྱེར་ནས་བཀའ་འདྲི་ཞུ། ཨ་ནི་ག་རེ་འདུག་ནས་ཟེར། ཅིག་འགྲིག་མ་འགྲིག་འདྲ་འདུག་ན་ཕར་བསུབ། ཁྲ་ལ་ཕྲན་བུ་བཅུག་དགོས་ན་བཅུག་མ་བྱས་པ་བླ་མས་ཆོས་གསུང་ཐེངས་གཅིག་ལ་གསུངས་པ་དེ་ཉན་མཁན་ཚོ་གིས་མ་འདྲ་མཛད་མ་འདྲ་མཛད་གསུང་མཛད་བཞི་མཛད་ཡི་གེ་བྲིས་ཀྱི་ཡོད་རེད། ཡང་བླ་མས་གསུང་ཐེངས་གཅིག་ལ་གང་ག་གསུང་ཐུབ་ཀྱི་མ་རེད། ཁ་ཤས་ཁ་ཤས་ལུས་འགྲོ་གི་རེད། ཚར་མང་པོ་ཆོས་མང་པོ་རིང་ལ་བཤད་ན་མ་གཏོགས་བཤད་ཐེངས་གཅིག་ལ་བས་ཆོས་གང་ག་ཡོངས་རྫོགས་བཤད་གི་ཡོད་མ་རེད། འཛོམས་འཛོམས་ཡང་ཏོག་ཙམ་ནོར་འཁྲུལ་བྱས་ནས་སྐད་ཆ་ཁོ་ར་ནོར་ནས་ཕར་འཇམ་འགྲོ་དུས་སྐད་ཆ་ཕར་ཁྲིད་ནས་ཨ་ནི་མི་གོ་ཡག་དེ་འདྲའི་མང་པོ་ཡོང་རྒྱུ་ཡོད་རེད། དེ་ཡིན་ཙང་སྐད་ཆ་སྐད་པར་ནང་བཅུག་པ་དེ་ལ་སྐྱོན་དེ་འདྲའི་ཅིག་ཡོད་རེད། ཞུ་དག་བཏང་དགོས་རེད། དེ་མཇུག་མ་རིག་གི་ཨ་འདུག་མི་འདུག་ཞུ་དག་བཏང་དགོས་རེད། དཔེར་ན། མི་རབས་གསུམ་ཙམ་ཅིག་གི་གོང་དེ་དངུལ་ཆུ་དྷརྨ་བྷ་དྲ་ཟེར་མཁན་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཁོང་སྐུ་མདུན་ལ་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་དབང་ཞུ་ནས་ཁྲིད་ཞུ་ནས་དེ་འདྲའི་ཁྲིད་ཚར་མང་པོ་ཞུ་ཁྲིད་ཞུ་ནས་སློབ་མ་གྲྭ་པ་དེ་ཚོ་གིས་པའི་ཟིན་བྲིས་བཏབ་ནས་རྡོ་རྗེ་འཇིགས་བྱེད་ཀྱི་བསྐྱེད་རྫོགས་ཟིན་བྲིས་བཏབ་ནས་ཟིན་བྲིས་མང་པོ་བྱུང་བ་རེད། དེ་བྱུང་བ་ཡིན་ཙང་ཨ་ནི་བས། དངུལ་ཆུ་རིན་པོ་ཆེ་གསུང་དེ་ཞེ་དྲག་ཡག་པོ་བས་བླ་མ་མཁས་པ་མཁས་གྲུབ་གཉིས་ལྡན་ཡིན་ཙང་། སྡེ་པ་གཞུང་གི་ང་ཚོ་བོད་གཞུང་གི་ལས་ཀ་བྱེད་མཁན་སྐུ་དྲག་ཤ་བཀྲ་སྡེ་སྲིད། སྡེ་སྲིད་མ་རེད། ཤ་བཀྲ་བློན་ཆེན་སྔོན་མ་གཅིག་རེད། ཤ་བཀྲ་བློན་ཆེན་ད་ཡང་མི་རབས་གཉིས་ཙམ་ཅིག་འགྲོ་ཡོད་ཀྱི་རེད། ཤ་བཀྲ་བློན་ཆེན་གྱིས་པར་བརྐོ་གི་ཡིན། ཁྲིད་དེ་ཚོ་ཚུར་བསྡུས་ནས་ཁྱེར་ཤོག་ཟེར། ཚུར་ཁྲིད་དེ་ཡར་བསྡུས་ཡོང་དུས་འདྲ་གི་ཡོད་མ་རེད། ཁ་ཤས་ནི་ཡིན་པ་གསུངས། ཁ་ཤས་ནི་མིན་པ་བྱས། ཨ་ནི་ཁྲིད་གང་ག་ཡར་ཁྱེར་བཀའ་འདྲི་ཞུ་དགོས་བྱུང་བ་རེད། བཀའ་འདྲི་ཞུས་ནས་སྤྱན་འབུལ་ཞུས་པའི་སྐབས་དུས་ཨ་ནི་ཁོང་གིས་གཟིགས་ཙང་ཁ་ཤས་ནི་ཡག་ཐག་ཆོད་ཡོད་འདུག་ཁ་ཤས་ནི་མིན་པ་དེ་འདྲ་ཡོད་འདུག་ཁ་ཤས་ནི་ཁོ་རང་གི་རྒྱུད་ནས་མ་གསུངས་པ་དེ་འདྲ་བྲིས་བཞག་འདུག་གསུངས། ད་བོད་ལ་དེ་འདྲ་བྱུང་ཡག་དེ་ཟིན་བྲིས་འབྲི་མཁན་ཚོ་མཁས་པ་རེད། གྲྭ་པ་ཚོ་རེད་མ་གཏོགས། དེ་དབྱིན་ཇིའི་ཡི་གེ་ནང་བཞིན་མགྱོགས་པོ་མིས་བཤད་ཚད་འབྲི་ཐུབ་ཀྱི་ཡོད་མ་རེད། བོད་པའི་ཡི་གེ་དེ་དལ་པོ་རེད། ཨ་ནི་དོན་ཆེན་འཛོམས་པོ་ཡོད་མ་རེད། བཀའ་ཆོས་ཞུ་མཁན་ཚོ་གི་སེམས་ལ་ངེས་ནས་ཉམས་ལེན་བྱས་པ་མ་གཏོགས་ཡི་གེ་བྲིས་ནས་ཕར་སྤེལ་ཐུབ་མཁན་དེ་བས་མཁས་པ་གྲྭ་པ་ཚོ་མ་གཏོགས་ཡོད་མ་རེད་བ། དེ་འདྲ་ཡིན་ནའི་འདུག་སེ་བྱུང་ཡོད་རེད། ད་རེས་སང་ཉིན་དུས་ཚོད་འབྱོར་ནས་འབྱོར་བ་ཆེན་པོ་བྱས་ནས་ག་ཅི་ཏག་ཏག་ཀློག་བསྡད་ཡོད་རེད། བཀའ་ཆོས་མང་པོ་ཞུ་མཁན་ཚོ་གིས་ནི་ཟིན་བྲིས་རྒྱག་གི་མ་རེད། ཨ་མཆོག་ཉན་བྱས་དེ་ཤེས་ཀྱི་ཡོད་རེད། སེམས་ལ་ཉར་བྱས་བསྡད་ཀྱི་རེད། གསར་པ་ཞུ་མཁན་ཚོ་གིས་གསར་པ་ཅིག་གོ་ཡིན་ཙང་སེམས་ལ་ཉར་མི་ཐུབ། ལམ་སང་བྲིས་ནས་ད་རེས་སང་ཉིན་ཆོས་མ་ཤེས་མཁན་གང་ག་ལོག་གིས་འབྲི་གི་ཡོད་རེད། གསར་པ་ཚོ་གིས་མ་ངེས་ངེས། ཏོག་ཙམ་ཤེས་མཁན་ཚོ་གིས་སེམས་ལ་ཉར་བྱས་ཞེ་དྲག་འབྲི་གི་ཡོད་མ་རེད། དེ་འདྲ་ཁོ་གཉིས་ག་དུས་ལོག་སོང་བ་རེད་ད། ཕྱོགས་གཅིག་ནས་དེ་འདྲ་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ཡང་ང་ཚོ་སྐད་ཆ་བཤད་ཡག་དེ་ངས་སྐད་མ་ཤེས་པ་ཡིན་ཙང་སྐད་བསྒྱུར་དགོས་རེད། སྐད་བསྒྱུར་ཡོང་དུས་སྐད་བསྒྱུར་མཁན་གྱིས་ཡག་ཉེས་དང་འདང་མ་འདང་བྱས། ངའི་སྐད་དེ་བོད་པའི་སྐད་རྒྱབ། སྐད་ཁོ་ལ་སྐད་དོད་དབྱིན་ཇི་སྐད་དེ་ཉུང་ཉུང་ཙམ་ཡིན་པ་འདྲ་འདུག་ལྟ་དུས་བོད་པའི་སྐད་དེ་ཞེ་དྲག་གི་རྒྱ་ཆེན་པོ་འདུག་དབྱིན་ཇི་སྐད་དེ་ལ་ཡང་བས་རང་འདང་མཁན་ཅིག་མི་འདུག་ཁ་ཤས་ཁ་ཤས་མི་འདུག་དེ་འདྲས་སོང་ཙང་ཡང་འདང་མ་འདང་གི་ཐོག་ལ་ཡོང་གི་རེད། ངེས་མ་ངེས་ཀྱི་ཐོག་ལ་ཡོང་གི་རེད། དེ་འདྲས་སོང་ཙང་ཨ་ནི་ག་ཅི་ག་ལོ་རེ་བྱུང་བ་ཡིན་ནའི་དེ་ཁོ་ར་ལ་སྐྱོན་ཅིག་རེད། དེ་ཞེ་དྲག་པར་འགྲེམས་བྱས་སྤེལ་ན་ནི་སྐྱོན་ཅིག་རེད། དཔེར་ན་སྔན་མ་ང་ཚོ་ཝཱ་ར་ཎ་སིར་མཐོ་རིམ་སློབ་གྲྭ་བཙུགས་པ་རེད། དེ་ཡང་རྒྱལ་བ་ཡིད་བཞིན་ནོར་བུས་མི་ཐུབ་པའི་དགོངས་པ་ཆེ་བཞེས་ཀྱི་ཐོག་ལ་བོད་པའི་ཆོས་དེ་བརླག་ཡོང་དགོངས་ནས་སློབ་གྲྭ་ཐོག་མར་བཙུགས་དུས། མཐོ་རིམ་སློབ་གྲྭ་གི་སློབ་གཙོ་ང་རེད། སློབ་ཕྲུག་བོད་ཀྱི་དགེ་བཤེས་མཁས་པ། གྲྭ་སའི་མཁན་པོ། མཁས་པ། དེ་འདྲ་ལ་བའི་འོས་སྦྱོང་བྱས་ནས་སློབ་གྲྭ་ལ་ཡོང་མཁན་མཁས་པ་གཅིག་གི་རྒན་པ་དེ་མི་50་ཡོད་རེད། ང་ཚོ་བོད་ཀྱི་སློབ་གྲྭ་བཅས་སློབ་མཁན་དགེ་རྒན་ཧ་ལམ་80་ཅིག་ཡོད་རེད། ང་དེ་སློབ་གཙོ་རེད་པ་བྱས་མ་གཏོགས་ཞེ་དྲག་ཞེ་དྲག་བསླབ་གི་མ་རེད། འདུག་སེ་བསྡད་པ་རེད་ང་ཚོ། ཨ་ནི་རྒྱལ་བ་རིན་པོ་ཆེ་གཅིག་སྐུ་དུས་ཕེབས་ནས་བས། རྒྱ་གར་བ་མང་པོ་ཡོད། རྒྱ་གར་མཁས་པ་མང་པོ་ཡོད་རེད། རྒྱ་གར་པཎྜི་ཏ་བས་མང་པོ་ཡོད། ཚོགས་ང་རང་ཚོ་གང་ག་ཚོགས་ཡང་རྒྱལ་བ་རིན་པོ་ཆེ་གིས་དེ་གསུང་བཤད་གནང་བ་རེད། དེ་སྐད་སྒྱུར་དྲག་ག་དེ་ལ་དྭགས་པ་ཡིན་པ་ཅིག་གིས་སཾ་སྐྲྀཏ་མཁས་པ་ཅིག་འཇམ་དཔལ་ཟེར་མཁན་ཅིག་ཡོད། གྲྭ་པ་དེ་ད་ལྟ་ཡོད་རེད། ད་ལྟ་ཝཱ་ར་ཎ་སི་ད་མེད། ང་ཚོའི་གྲས་ཀྱི་ཁོ་པའི་མཁས་པ་ཅིག་བཙལ་རེད། ཁོ་སྐད་སྒྱུར་བྱས། ང་ཚོ་སྐད་ཤེས་ཀྱི་མ་རེད་བ། རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་པ་གང་ག་ལོ་ཡང་ཊེབ་རི་ཀོཌ་དེ་འདྲ་ཅིག་བཅུག་ཡོད་རེད། And the talk was recorded also on tape. ཁོ་རང་གིས་སྐད་བསྒྱུར་བཞག་པ་དེ་ནི་ཡང་ད་ག་སླེབས་ཀྱི་རེད་བ་མཉམ་དུ། Together with translation. ཁོ་རང་སྐད་ཧིན་དི་རེད་མ་གཏོགས་ཨིན་ཇིའི་སྐད་གོ་བ་མ་རེད་རྒྱ་གར་ལ། It's translated in Hindi, not in English. དེ་རྒྱལ་བ་རིན་པོ་ཆེ་གིས་གསུང་ཡག་ལ། རྒྱ་གར་གྱི་མཁས་པ་ཆེན་པོ་དེ་ཚོ་ཡོད་རེད་དེ་བ་ཡོད་རེད། མཁས་པ་ཚོ་ནི་ཞེ་དྲག་གི་མཁས་པའི་ཡོན་ཏན་ཆེན་པོ་དཀའ་ལས་མང་པོ་བརྒྱབ་པའི་མི་ཚེ་གཅིག་ལ་ལས་ཀ་ཆེན་པོ་བྱེད་མཁན་རེད། དེ་འདྲས་རེད་དེ་ཡིན་ནའི་ཁྱེད་རང་ཚོས་དེ་ལ་བའི་གུས་ཞབས་དང་བརྩི་བཀུར་རེ་བ་ཞེ་པོ་མེད་པ། བའི། དེ་འདྲས་བྱས་ཤིང་ཨ་ནི་བའི་སྲང་ལམ་བར་དུ་གི་བའི་ཁྱི་ནང་བཞིན་བྱས་ནས་འདྲ་འདྲ་མཉམ་མཉམ་བྱེད་ཡག་དེ་ང་ཚོ་བློ་ལ་བབ་པོ་གཅིག་རང་ཡོང་གི་མི་འདུག་ང་ཚོ་བོད་པའི་ལུགས་སྲོལ་ལ་མཁས་པ་ལ་བརྩི་བཀུར་ཞེ་དྲག་ཞུ་དགོས་རེད། དེ་འདྲས་ཀྱི་བཀའ་གནང་ཡོད་རེད། མཁས་པ་ག་ཚོད་ རྒྱ་གར་མཁས་པ་ཚོ། རྒྱ་གར་མུ་སྟེགས་པའི་མཁས་པ་ཡོད་རེད། མ་རེད། མཁས་པ་ཆེན་པོ་དཀའ་ལས་རྒྱག་མཁན་བྱས་པ་ཅན་རེད། དེ་ཚོ་ལ་བའི་བརྩི་འཇོག་འདྲ་པོ་གཅིག་དང་གཅིག་ཐོབ་ཐང་འདྲ་པོ་ཞེ་དྲག་མེད་མཁན། ཨ་ནི་བའི་སྲང་ལམ་བར་དུ་གི་ཁྱི་ནང་བཞིན་བྱས་ནས་བྱས་ཤིང་གས་དེ་ཡག་པོ་མི་འདུག་གསུངས་པ་རེད། རྒྱ་གར་ཚོ་ལ་གསུངས་པ་རེད་བ་ནི། འོ་དེ་ཕྱིས་མ་གསུངས་པ་རྒྱ་གར་ལ། ལགས་ལགས། འཇམ་དཔལ་གྱིས་ག་འདྲས་སེ་བསྒྱུར་བཞག་པ་ཡིན་ན། མཁས་པ་ཚོ་བའི་ཡོན་ཏན་ཆེན་པོ། སྐུ་ལས་ཞེ་དྲག་བརྒྱབ་ཡོད་རེད་དེ། ཡིན་ནའི་སྲང་ལམ་བར་དུ་གི་ཁྱི་དང་གཅིག་པ་རེད། ཤི་དུས་ཁྱི་ཤི་ཤི་རེད་ཟེར་ཡག་ཅིག་ཁོས་བསྒྱུར་བཞག་པ་རེད། ཨ་ནི་རྒྱ་གར་གྱི་མཁས་པ་དེ་ཚོ་ཡང་དཔེ་ཧ་ལས་ནས་ཆག་སྒོ་ང་ཚོ་ཁྱི་དང་གཅིག་པ། དཔེ་སྲང་ལམ་བར་དུ་གི་ཁྱི་དང་གཅིག་པ་ཤི་དུས་ཁྱི་ཤི་ཤི་རེད་གསུངས་བཅུག་ཆག་སྒོ་དེ་འདྲའི་ཐབས་སྡུག་བསམ་ནས་ཁོ་ཚོ་དཔེ་འུར་བ་རེད། དཔེ་ཡང་རྩེ་གཅིག་ཅི་འདྲ་ And it གསུངས་བཅུག་སོང་བ་ཞེ་དྲག naturally, དེ་ནི་ང་ཚོ་ཁོ་ཚོ་མཁས་པ་ཁ་ཤས་ཀྱིས་དེ་འདྲ་གསུངས་ཡོད་རྒྱུ་མ་རེད། ད་བོད་སྐད་ཤེས་མཁན་མཁས་པ་གཅིག་བོད་སྐད་ཡག་པོ་ཅིག་བསྒྱུར་ཐུབ་མཁན་ཅིག་ལ་ང་ཚོ་ཕ་གིར་བཅུག་བཞག་པ། རྒྱལ་བ་རིན་པོ་ཆེ་གསུང་བོད་སྐད་དེ་ག་འདྲ་འདུག་ཅིག་བལྟ་དགོས་རེད། དེ་སྐད་བསྒྱུར་ཡག་དེ་འཇམ་དཔལ་གྱི་སྐད་ཆ་ཁོ་ཚོ་ཚོ་ནོར་ཡིན་སྲིད་ཀྱི་རེད་ཟེར། ཡང་བསྐྱར་བོད་པའི་སྐད་དེ་ཊེབ་རི་ཀོཌ་གཏོང་བཅུག་བརྒྱབ་ཙང་མི་མཁས་པ་ཚོ་ཁྱི་འདྲ་པོ་ག་ནས་ཡིན་པ་ཁྱི་ནང་བཞིན་བྱེད་རྒྱུ་ཡོད་མ་རེད། བརྩི་བཀུར་ཞུ་དགོས་རེད། དཔེ་ཡོན་ཏན་ཆེན་པོ་རེད། ཡག་པོ་རེད། སྐུ་ལས་བསྐྱོན་ཡོད་རེད། བྱས་པ་ཅན་གྱི་མི་རེད་ཟེར་དུ་གསུངས་ཡོད་ཡིན་པ་རེད། So the misunderstanding is so. བྱས་ཙང་སྐད་བསྒྱུར་ཡག་གི་ཐོག་ལ་ཡང་དེ་འདྲ་ཡོང་གི་ཡོད་རེད། ཨ་ཕ་འདྲ་པོ། ཕྱོགས་གཅིག་ནས་བླ་མས་གསུངས་པའི་གོ་དུས། ཡང་དབང་མི་ཞུ་མཁན་འདྲ་མེད་མཁན་འདྲ་དེ་འདྲ་ཡིན་ན་གསང་སྔགས་སྐོར་དེ་གསུང་གི་ཡོད་མ་རེད། བཤད་ཆོག་གི་ཡོད་མ་རེད། སྤྱིར་བཏང་དབང་མེད་མཁན་ལ་བཤད་ནི་སྤྱིར་བཏང་བཤད་མ་ཆོག་པ་ཙང་བླ་མས་ཆོས་དེ་བས་གསུངས་ནས་གསང་སྔགས་དང་མ་འདྲེས་པ་འདྲ་པོ་ཅིག་བཤད་ནི་མ་གཏོགས་དེ་འདྲ་གསུང་མཁན་མི་གསུང་མཁན་ད་བླ་མ་ཕལ་ཆེར་དེ་འདྲ་རེད། The teacher. ང་ཝཱ་ར་ཎ་སི་ལ་སློབ་ཟུར་བྱས་བསྡད་དུས་སློབ་གྲྭ་འཛིན་གྲྭ་ཚོགས་པའི་སྐབས་དུས་ང་འགྲོ་དགོས་མ་རེད། ཁོམ་པ་ཕྱིན་ནས་སྡོད་ས་ཡོད་རེད། ཨ་ནི་ཡང་ད་གིན་སྐད་སྒྱུར་མཁན་ལ་དྭགས་འཇམ་དཔལ་དེ་རེད། ཁོས་ཕྱི་རྒྱལ་གྱི་མི་གཅིག་ཁྲིད་ཡོང་ནས་ང་དཔེ་ཆ་བསླབ་རོགས་བྱེད་ཟེར། ངས་ད་བཅད་བྱུང་། ཁོ་ལ་བསྡད་ཡོང་དུས་ཁོས་མི་འབེབས་ཀྱི་ནང་ལ་ཊེབ་རི་ཀོཌ་བཅུག་དེ་ཐག་པ་དེ་ཡར་ཁྱེར་ངའི་ཅོག་ཙེ་སྒང་དེ་བཞག་དཔེ་ཆ་བཤད་དུས་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ལ་བཤད་ཡག་དེ་ཆོས་བཤད་དགོས་རེད་པས། ནང་པའི་ཆོས་ཅིག་བཤད་དགོས་རེད་པས་རེད་ཟེར། ཁོ་སྐད་ཞིབ་པོ་ཤེས་ཀྱི་མ་རེད། ང་ཡང་སྐད་ཤེས་ཀྱི་མ་རེད། ད་ཁྱོད་ཁག་མི་འདུག་དེ་རང་རེད། རེད་དེ་ཁྱོད་རའི་ཨམ་ཅོག་དང་ངའི་ཁ་གཉིས་འཛུགས་ཀྱི་ཡོད་མ་རེད། ཨ་ནི་དེ་ན་བཤད་དགོས་རེད། ངས་ཁོ་ལ་འཆི་བ་མི་རྟག་པ། ངན་སོང་གི་སྡུག་བསྔལ། སྐྱབས་འགྲོ། སྐྱབས་འགྲོ། ལས་འབྲས། འཁོར་བའི་སྡུག་བསྔལ་དེ་བཤད་པ་རེད། And then ཁོ་རང་ཚོ་ལ་ཆོས་ཚུལ་འདི་དག་རྟག་པར་ཞིག་གསུང་གི་འདུག་བ། བླ་མ་གང་ག་གསུང་གི་འདུག་བ། འོ་དེ་བཤད་པ་རེད། དེ་ནས་ཡོངས་རྫོགས་གཅིག་ལ་ཁོས་སྐྱབས་འགྲོ་དེ་ཚ་ལས་དེ་ཞེ་དྲག་རང་དོ་སྣང་མེད་པ་བྱས། ཕྱག་ན་རྡོ་རྗེ་གི་རྒྱུད་བཤད་རོགས་གྱིས་ཟེར་ང་ལ། ད་རྒྱུད་དེ་བཤད་དགོས་བྱུང་ན། རྒྱུད་དངོས་གཞི་ཕར་ཚད་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་ཨེ་ཝཾ་ཟེར་ཡ་ཡི་གེ་གཅིག་ཡོད་རེད། ཨེ་དང་ཝཾ་གཉིས་ཡོད་རེད། དེ་ལ་ཕར་འཕྲོས་ནས་ཡི་གེ་40་གི་བཤད་པ་ཅིག་ཞེ་དྲག་གི་ཟབ་པོ་དེ་ང་ཤེས་ཀྱི་མེད་ཡག་པོ། ཨ་ནི་ཁྱོད་ལ་ཕན་ཐོགས་ཀྱི་མ་རེད། མི་ཐོགས་ཡ་དེ་ག་རེ་རེད་ཟེར་ན། ཁྱེད་རང་དབང་ཞུ་མི་འདུག་དབང་ཞུ་མ་མྱོང་ང་ལ་རྒྱུད་བཤད་ན་ནི་ཁྱོད་རང་ཡང་དམྱལ་བ་ནང་འགྲོ་གི་རེད། ང་ཡང་དམྱལ་བ་ནང་འགྲོ་གི་རེད། དགོས་ཡ་དེ་ལུང་འདི་འདྲས་རེད་ཟེར། རྡོ་རྗེ་འཆང་གིས། བླ་མ་སློབ་མ་མཚུངས་པ་དེ་མི་བཟད་དམྱལ་བར་ངེས་པར་འགྲོ་ཟེར་ཡ་ལུང་གཅིག་ཡོད་རེད། བླ་མ་སློབ་མ་མཉམ་དུ་འགྲོ་དགོས་ཀྱི་རེད་ཟེར་ཡ་གཅིག་ཡང་། དམྱལ་བའི་མེ་སྲེག་གཏོང་ཡ་བུད་ཤིང་རེད་ཟེར་ཡ་གཅིག་གི་ལུང་དེ་ཁ་ཤས་ཡོད། ངས་ཁོ་ལུང་གཉིས་གསུམ་གཅིག་སྒྲུང་དེ་ནང་ལ་མར་བཅུག་བོད་སྐད་བྱས། དེ་ཁྱེད་རང་ཤེས་མཁན་ཅི་ཟ་མཁན་ཕ་སྐད་དེ་ག་རེ་ཟེར་གི་རེད། བསྒྱུར་འགྲོ་ཤོག་བྱས་པ་ཡིན། དེ་ཁོས་དེ་བསྒྱུར་དེ་སླེབས་མ་བྱུང་སྟབས་ཡ་ང་ཁ་ཁུ་སིམ་པོ་བཞག་བྱུང་། ཡང་འདྲ་ལུང་དེ་དྲངས་ནས་བསྐུར་བཞག་ཡོད། ལབ་ཡིན། ལབ་ཡིན། ལུང་དེ་དྲངས་ཚར་ནས་གྲལ་གཞུག་དེ་ད་ནོར་འདི་ལབ་བཞག་ཡོད། ཁྱེད་རང་དམྱལ་བ་ལ་འགྲོ་སྙིང་འདོད་ནས་ང་ནི་འགྲོ་སྙིང་འདོད་ཀྱི་མི་འདུག་ཟེར་ལབ་བཞག་ཡོད། དེ་ཁོ་སླེབས་མ་བྱུང་གསུངས་པས། And then the man never returned. དེ་འདྲའི་ཡ་མཚན་པོ་ཁ་ཤས་ཡོང་རྒྱུ་འདུག་ང་ཕ་གི་བསྡད་དུས་ཡང་ད་ལྟ་ཚུར་སླེབས་ཡོད་མེད་མི་ཤེས་གཅིག་འདུག་གཟུགས་པོ་རིང་པོ་གཅིག་འཇིགས་བྱེད་སྐད་ཆ་བཤད་ཇི་ལྟར་ཁོ་པའི་དཀྱིལ་འཁོར་ཇི་ལྟར་ཡོད་པའི་བྲིས་སྐད་ཆ་དྲི་གི་འདུག་ངས་ཁོ་དབང་འདྲ་ཞུ་ཡོད་པས་དྲིས་པ་མི་འདུག་ཡང་། ང་ཁྱོད་ག་རེ་འདོན་གི་ཡོད་ག་རེ་བསམ་གི་ཡོད་བྱས་པས་ང་འཇིགས་བྱེད་སྒོམ་གི་ཡོད་ས། ཁྱོད་རང་འཇིགས་བྱེད་སྒོམ་གི་ཁྱོད་རང་འཇིགས་བྱེད་དེ་ག་འདྲ་ཅིག་སྒོམ་ནི་ང་ཧ་མ་གོ། ཨ་ནི་ཁོའི་ཕྱག་མཚན་དེ་ཚོ་མིང་ཅིག་བྲིས་གི་འདུག་ས་དེ་འཇིགས་བྱེད་ཀྱི་ཕྱག་ལ་ཡོད་དེ་ཚོ། མིང་བཏགས་ཡོད་རེད་བ། མིང་བཏགས་པ་དེ་གཟུགས་འགྲོས་དེ་ག་རེ་བྱེད་ཡ་རེད་ག་འདྲ་རེད་ས། ངས་དེ་བ་མདུང་འདྲ་དང་ཅིག་ཡོང་བ་བུ་དེ་བ་ལ་ཟེར་ཡ་རེད་བ་དེ་ཚོ་འདི་འདྲ་འདི་འདྲ་ཡོད་རེད་ཟེར། ཨ་ནི་ཁ་ཤས་བཤད་མ་གཏོགས་ཁོ་ཞེ་དྲག་བཤད་ལེ་མེད། རིག་པ་ཡག་པོ་ད་འདུག་དེ། ཨ་ནི་ཁྱོད་བཤད་དགོས་ཡོད་ན་ཨ་ལི་དབང་ཞུ་འགྲོ་དགོས་རེད། དབང་ཆེན་ཅིག་ཞུ་བླ་མ་ཆེ་ཅིག་རྩ་ལ། ཨ་ནི་ངའི་རྩ་ལ་ཡོང་གི་ནི་རེད། གཞན་དག་རྩ་ལ་འགྲོ་ནི་རེད། ཁྱོད་ཨ་མཆོག་ཉན་ཆོག་གི་རེད་བྱས་པ་ཡིན་པས། དེ་ཁོ་ལྷོ་རྒྱུད་ལ་རྒྱ་གར་པཱ་སི་ཐོབ་མ་སོང་སླེབས་མ་སོང་། གཞུག་མ་དབང་ཞུ་བ་ཕྱིན་པ་རེད་པས། འགྲོ་ཞུ་བྱས་པ་འགྲོ་ཡོད་ནི་མེད་ནི་སླེབས་མ་བྱུང་། ཡང་ཅིག་ཡོང་ནས་ང་སྒོམ་ལབ་ཤོག་ཟེར། ཁྱོད་རང་ག་རེ་སྒོམ་གི་ཡོད་བྱས་པ་ཡིན། ཁོ་དངོས་གནས་ཆོས་ཅིག་ཡོད་ན་དེ། འཆི་བ་མི་རྟག་པ་འདྲ་དང་ངན་སོང་གི་སྡུག་བསྔལ་སྐྱབས་འགྲོ་ཆེ་ལ་སྒོམ་གི་རེད་པ་ད། སེམས་པ་ནི་ཁོས་ཏ་རེ་ཏོ་ཏ་རེ་ཏོ་རེ་སྒོམ་གི་ཡོད་ས། ཏ་རེ་ཏོ་ཏ་རེ་ཁྱོད་རང་འདོན་གི་ཡོད་པས་བྱས་པ་ཡིན་པས། འདོན་གི་ཡོད་པའི་སྐད་ཆ་མི་འདུག་སྒོམ་གི་ཡོད་ས། ག་འདྲས་སྒོམ་གི་ཡོད་བྱས་པ་ཡིན་པ་ན། ཨོཾ་ཏ་རེ་ཏོ་ཏ་རེ་ཏོ་རེ་སྭཱ་ཧཱ་སི་ཏུ་ཟེར་ནས་འདི་ལས་གི་ཡོད་ས། ངས་ཁ་ཡ་མ་བྱས་དེ་ངས་ཤེས་ཁྱོད་ལ་སུས་བསླབ་བྱུང་ཟེར་མས། ང་བླ་མ་གཅིག་གིས་བསླབ་བྱུང་ས། ད་འོ་ན་བླ་མ་དེ་རྩ་ལ་སོང་མ་གཏོགས་ཁྱོད་རང་འདི་པར་བསྡད་ན་ང་ཚོ་བླ་མ་མང་པོ་ཡོད་རེད། ཅིག་གྲྭ་པ་100་200་དེ་འདྲ་བླ་མ་མང་པོ་ཡོད་རེད་དེ་སུ་ལ་དྲིས་ན་བསླབ་མཁན་ཡོད་མ་རེད་འདི། ཁྱོད་རང་ཤེས་དེ་བླ་མ་གཅིག་གིས་མ་གཏོགས་ཤེས་མ་རེད། དེ་རྩ་ལ་སོང་བྱས། ད་དེ་འདྲས་སོང་ན་ངས་ད་རིང་ཆོས་མ་བཤད་སྒྲུང་བཤད་དེ་དགོས་ཡག་གི་རྩ་བ་དེ། ཁྱེད་རང་ཚོ་ཕར་འགྲོ་ལུགས་བཅོས་སོང་ཅིག་ཡག་པོ་ཅིག་བྱུང་ན་བསམ་པ་རེད། དེ་འདྲས་སོང་ཙང་ངས་པར་རྒྱག་ཡག་སྐོར་བཤད་ཡག་དེ་དེ་འདྲས་རེད། ད་ལ་མ་ད་མང་པོ་ཅིག་ཡག་བཅུག་ཨ་ནི་དེ་བཀྲམ། བཀྲམ་ན་རྒྱུ་མ་པས་ཅིག་ལ་ལོག་ཚང་མ་ལ་སྐྱོན་འཛུགས་ཡག་གི་བཟོ་འདྲ་བོ། ཕྱིར་ཉམས་ལེན་བྱེད་མཁན་ཚོ་ཧ་ལོག་ཡག་གི་བཟོ་འདྲ་བོ་དེ་འདྲ་བྱུང་ན་ཕན་ཐོགས་ཀྱི་མ་རེད། ཉམས་ལེན་བྱེད་མཁན་ཚོས་བླ་མ་ལ་བསྟེན་བཀའ་འདྲི་ཞུ་བྱས་ལེན་དགོས་རེད་མ་གཏོགས་དཔེ་ཆ་ལ་དགེ་རྒན་བཅོལ་ནས་ཉམས་ལེན་བྱས་བཞག་པས་ཕན་ཐོགས་ཡག་ཡོད་མ་རེད། ད་ག་ནང་བཞིན་གྱི་ཡང་འགའ་ཤས་ཀྱིས་ཆོས་ཟབ་པོ་དེ་ཚོ་ཡང་པར་རྒྱབ་ཡག་པོ་ཡོད་རུང་མེད་རུང་གང་ཡིན་ནའི་དེ་ནང་ལ་མི་བཤད་དགུ་བཤད་བཤད། དེ་པར་གསར་པ་གཅིག་ས་བཤད་ས་དང་འདྲ་པོ་གཅིག་དང་པར་འདྲ་མི་འདྲ་འདྲ་པོ་ཡོད་དུས་དེ་ག་རེ་ཡོད་འགྲོ་བསམ་མི་ཡོང་ཉོ་མཁན་མང་པོ་བྱས། ཨ་ནི་དཔེ་ཆ་བཙོང་ནས་སོ་སོའི་བའི་ལྟོ་གོས་ཀྱི་དོན་དག་ལ་དཔེ་ཆ་འགྲོ་ཡ་བྱས་ན་ནི་དཔེ་ཆ་བཙོང་ན་སྡིག་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། In the right way. དཔེ་ཆ་བཙོང་ནས་ཟ་བ་ཡིན་ན། འདི་ནང་ལ་དཔེར་ན་དཔེ་ཆ་ནང་ཚིག་བཞི་ལ་ཤོ་ལོ་ཀ་གཅིག་ཟེར་གི་རེད། ཚིག་བཞི་ཡོད་པ་ཅིག་བཙོང་ན་ནི་དམྱལ་བ་ནི་བསྐལ་པ་གཅིག་བསྡད་དགོས་རེད། ཚིག་ཤོ་ལོ་ཀ་10་ཡོད་མཁན་བཙོང་ན་བསྐལ་པ་10་བསྡད་དགོས་རེད། འོ་དེ་འདྲའི་པའི་ཆོས་སྤོང་གི། ཨ་ནི་མ་གཞི་ནས་ང་ཚོ་བོད་ལ་ཡིན་ན་དཔེ་ཆ་བཙོང་བསྡད་མཁན་ཞིག་ཡོད་རེད་བ། པར་རྒྱག་ནས་དཔེ་ཆ་རྒྱག་པར་རྒྱག་བཀའ་འགྱུར་དཔེ་ཆ་ཚང་མ་པར་རྒྱག་ཁྲོམ་ལ་བཞག་བཙོང་མཁན་མི་ཚང་རེ་རེ་གཉིས་ཙམ་ཡོད་རེད། དེ་ཡོད་དགོས་ཀྱི་རེད་བ། དེ་འདྲས་ཀྱི་པའི་ཅིག་སྟོབས་ཆེ་དེ་རྩ་ནས་ཟ་གི་མ་རེད། དེ་ནས་དཔེ་ཆ་བཙོང་མཁན་གཅིག་གིས་བླ་མ་རྡོ་རྗེ་འཆང་ཕ་བོང་ཁ་སྐུ་མདུན་ལ་ཞལ་ཏོག་ལོ་མ་གང་ཕུལ་སོང་བ་རེད། བླ་མ་རྡོ་རྗེ་འཆང་གིས་གསུང་འདོད་ཆེ་དྲགས་གནང་འགྲིག་ག་འགྲིག་ག་གསུངས། ཁོ་རེ་ཞལ་ཏོག་དེ་དེར་བླུགས་བཞུགས་སྣོད་ཆས་ཅིག་བླུགས་བཞག་བཞག་ཁོ་མར་ཕྱིན་ཚར་ནས་གཡོག་པོ་གཅིག་ལ་བསྐུལ་ནས་དེ་ཕར་ས་དོང་བྲུས་བྱས། སའི་འོག་ལ་མར་བླུགས། དེ་ནས་མར་ཚྭ་སྤར་གང་རྒྱབ་ཤོག་གསུངས་ནས། ཚྭ་མ་བརྒྱབ་ན་འབུ་རྒྱག་གི་རེད། འབུ་གིས་ཟ་གི་རེད། ཁོའི་ཅ་ལག་དེ་འབུ་དམྱལ་བ་ནང་འགྲོ་གི་རེད། ཚྭ་བརྒྱབ་ན་འབུ་སྐྱེ་གི་ཡོད་མ་རེད་གསུངས་བྱས་འདུག་ས་འོག་ལ་སྦས་བཅུག་པ་རེད། ད་ག་ནང་བཞིན་སྐུ་བཙོང་ནས་ཡོད་པའི་ཞེ་དྲག་གི་ཉེས་པ་ཆེན་པོ་ཡོད་རེད། ཁྱེད་རང་ཚོ་ལ་སྐུ་བཙོང་མཁན་ཡོད་མ་རེད། ཉོ་མཁན་མ་གཏོགས། སྐུ་བཙོང་རྒྱུ་ནི་རྒྱ་གར་ལྡི་ལི་ལ་ཞེ་དྲག་ཡོད་རེད། ལྷག་པར་དུ་སྐུ་རྙིང་པ་ལ་དད་པ་ཆེན་པོ་བྱེད། སྐུ་གསར་པ་ལ་དད་པ་མ་བྱེད་བྱེད་རྒྱུ་ཡོད་མ་རེད། But still there is one mistake. ཁོང་ཚོ་སྦྱོར་ཆོས་ཁྲིད་ཡོད་རེད་པས། གང་ཞིག་ནས་སྐད་ཁྲིད་ཡོད་མ་ཡིན་ན་ལམ་རིམ་ཁྲིད། ལམ་རིམ་ཁྲིད་དུས་སྦྱོར་ཆོས་ཁྲིད་དགོས་རེད། མགོ་ལ་སྦྱོར་བའི་ཆོས་དྲུག་གི་ནང་ནས་གད་ཕྱིས་བྱེད་ལུགས། མཆོད་པ་ཕུལ་ལུགས། སྐུ་འདྲ་སྒྲིག་ལུགས་གང་ག་ཁྲིད་དགོས་རེད་བ། ཤེས་ཡོད་ཀྱི་རེད་ཕལ་ཆེར། Which you must have བྱས་ཙང་ཧ་གོ་གི་རེད། received. ཨ་ནི་སྐུ་སྒྲིག་པའི་སྐོར་དུས་ས་སྐུ་དེ་གཤམ་ལ་བཞག་གསེར་སྐུ་དེ་སྟོད་ལ་བཞག་བྱེད་ཀྱི་ཡོད་མ་རེད། དུས་རྒྱུན་ཚོགས་ཞིང་ལ་ཡོད་པ་ནང་བཞིན་བླ་མ་ཡི་དམ་སངས་རྒྱས་བྱང་སེམས་བཅས་མར་བང་བསྒྲིགས་ནས་བཞག་དགོས། ད་ག་ནང་བཞིན་དཔེ་ཆ་ལ་གསུང་གི་རྟེན་རེད། དེའི་སྐུ་འདྲ་ནང་བཞིན་གྱི་སྐུ་འདྲ་གཡས་ངོས་དེ། In the same way, ང་ཚོ་བོད་ལ་ཡིན་ན་དཔེ་ཆ་ཀློག་དུས་འདི་འདྲའི་ཀློག་བཅུག་གི་མ་རེད། མཛུབ་ཤ་གཏོང་བཅུག་གི་མ་རེད། འདི་འདྲའི་བྱེད་དགོས་རེད། དཔེ་ཆ་ཀློག་དུས་འགྲོ་བྱེད་པ་རེད། ཁ་ཤས་ལ་ཅིག་ཡོང་དཔེ་ཆ་ལ་བཙུགས་ཡག་ཅིག་ཨི་ཁུང་ཕིག་བཏགས་བཞག་ནས་དཔེ་རས་རྩེ་ལ། ཨ་ནི་བསླབ་པའི་སྒོ་དུས་འདྲའི་བསླབ་གི་རེད། དགེ་རྒན་གྱིས་དེ་བཙུགས་བྱས་བསླབ་གི་རེད། ད་རྒྱ་གར་སླེབས་དུས་དཔེ་ཆ་ལ་གུས་ཞབས་བྱེད་ཀྱི་མི་འདུག་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོ་ཐུབ་དབང་སྐུ་དེ་ལ་དེང་སང་གསེར་བྱུགས་ཙང་འཁྲུ་ས་ཡོད་མ་རེད། སྔས་མ་ང་ཚོ་གནས་སྐོར་ཡོང་དུས་ཆུ་ལ་ཉི་མ་རྟག་པར་འཁྲུ་གི་རེད། རེད་དེ་ཁོང་ཚོ་གུས་ཞབས་བྱེད་ཀྱི་མི་འདུག་སྟོད་ཀའི་སྒང་ལ་འཛག་རུ་གི་ཕར་འགོང་ཚུར་འགོང་། དཔེ་ཆ་ཡང་འགོང་། མཆོད་མེ་སྤར་མཆོད་ཕར་འགོང་ཚུར་འགོང་། དེ་འདྲའི་གུས་ཞབས་བྱེད་ཤེས་ཀྱི་མི་འདུག་རྒྱ་གར་ལ་དེ་དག་པོ་མི་འདུག་རྒྱ་གར་ལ་ཁོ་རང་ཚོའི་སློབ་སྦྱོང་བྱེད་ཡག་གི་དཔེ་ཆའི་དེབ་དེ་ཚོ་པད་མོ་ཏ་ག་དེ་བར་འགྲོ་དུས་གདན་ལ་བཏིང་དེ་སྒང་ལ་ཁུ་ཚུར་ཅིག་བསྡད་ཀྱི་འདུག་ད་ང་ཚོ་བོད་ཀྱི་སྤུ་གུ་གྲྭ་ཕྲུག་ཚོས་མིག་འཕྲུལ་འདྲ་པོ་ངན་པ་ཆགས་ནས་དཔེ་ཆ་ལ་འདྲེས་བྱེད་ཀྱི་འདུག་དེང་སང་གྲྭ་ཕྲུག་ཆུང་ཆུང་དེ་འདྲས་བྱེད་འདོད་ཀྱི་འདུག So མཛུབ་གུ་འདི་ཚུགས་ནས། དེ་འདྲས་ཡིན་ཙང་ཁྱེད་རང་ཚོ་ཡིན་ནའི་སྐུ་གསུང་ཐུགས་རྟེན་ལ་གུས་ཞབས་ཡག་པོ་བྱེད། དོན་དག་ཡང་སྙིང་ནང་པ་ལ་ཞུགས་ཡག་གི་གཙོ་བོ་དེ་སྐྱབས་འགྲོ་རེད་པ། སྐྱབས་འགྲོ་བྱས་སྐྱབས་འགྲོ་བྱས་དད་གུས་བྱེད་ཀྱི་བྱེད་ཀྱི་ལ། ཨ་ནི་སངས་རྒྱས་དངོས་ནི་ང་ཚོས་མཇལ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གསུང་ནི་གོ་གི་ཡོད་མ་རེད། སངས་རྒྱས་དེང་སང་ང་ཚོས་ཐོས་ཀྱི་ཡོད་མ་རེད། སངས་རྒྱས་སྐུ་དངོས་མཇལ་ཡག་ནི་སྐུ་གསུང་ཐུགས་རྟེན་རེད། གསུང་ནི་འདི་རེད། སངས་རྒྱས་ཡིན་ནའི་སངས་རྒྱས་བྱོན་ཡོང་དངོས་སུ་བྱོན་ནས་འདི་མ་གཏོགས་གསུང་ཡག་ཡོད་མ་རེད། གང་གསུང་བཞག་པ་གང་ག་འདི་ཡོད་རེད། དེ་དད་གུས་བྱེད་དགོས་རེད། སྐུ་གསུང་ཐུགས་རྟེན་ཤག་ལ་བསྒྲིགས་བཞག་ཡོད་ན་ཞོགས་ཀས་ཡར་མཇལ་ཚེ་མཆོད་པ་འདྲ་ཕུལ་བྱུང་ན་ཕྱག་འཚལ། དེ་འདྲ་བྱེད་ཀྱི་ན་བསོད་ནམས་ཞེ་དྲག་ཆེན་པོ་ཞིག་བསགས་ཀྱི་རེད། ང་རང་ཚོ་དགེ་བཤེས་མི་ཉམས་ལེན་ཅན་ཁ་ཤས་ཀྱིས་ཕྱག་དཔེ་ཀློག་དགོས་དུས་ཡང་དཔེ་ཆ་ཤེས་དགོས་ན་འདུག་ཟེར་ཡ་ཆེ། ད་དཔེ་ཆ་གང་ག་ཀློག་ཡི་གེ་རེ་རེ་ནས་སངས་རྒྱས་སྐུ་དངོས་སུ་བཞུགས་འདུག་བསམ་པ་འདྲ་ཅིག་ཨ་ལི་བསམ་བློ་ཅིག་བཏང་། དེ་ནས་འདོན་དགོས་རེད། སོ་སོའི་ཟིན་ཐོ་ལོ་ལ་ཡོང་ད་འདོན་པའི་སྐབས་དུས་སོ་སོས་འདོན་གྱི་ཡོད་རེད་དེ། སངས་རྒྱས་དེ་ཚོ་ཚུར་གསུང་བྱོན་བྱུང་བསམ་པའི་དམིགས་པ་བྱས་ནས་འདོན་གྱི་ཡོད་རེད། དེ་འདྲ་བྱེད་ཀྱི་འདི་རང་གི་དཔེ་ཆ་ཤེས་ཡག་གི་ཁེ་བཟང་དེ་ཡོད་པ། ཚོགས་རྫོགས་པ། མ་འོངས་པ་ན་སངས་རྒྱས་དཔག་ཏུ་མེད་པ་སྐུ་མདུན་ལ་ཆོས་ཉན་རྒྱུ་ཡོད་པའི་བསོད་ནམས་བསགས་ཡག་གི་ཕན་པ་ཞེ་དྲག་ཡོད་རེད། དེ་འདྲའི་རེད། བྱས་ཙང་སྐུ་གསུང་ཐུགས་རྟེན་ལ་གུས་ཞབས་བྱས། ཨ་ནི་དཀོན་མཆོག་ལ་དད་གུས་བྱས། ལམ་རིམ་ནས་བཤད་པ་ནང་བཞིན་གྱི་སྐྱབས་འགྲོ་ཡག་པོ་བྱས། ཉམས་ལེན་ལྟེ་བ་དེ་ལམ་རིམ་རང་རེད། ད་འདི་ཡང་ལམ་རིམ་རེད། ལམ་རིམ་གྱི་ནང་ནས་ཀྱང་འདི་མདོ་སྔགས་ཟུང་འབྲེལ་གྱི་བའི་ཆོས་ཆེ་ཤོས་ཅིག་རེད། འདི་དབང་ཆེན་མ་ཞུ་བ། དབང་ཆེན་དེ་བྱ་རྒྱུད། སྤྱོད་རྒྱུད་ཟེར་རྒྱུད་སྡེ་འོག་མ་གི་འགྲིག་གི་མ་རེད། བླ་མེད་རྒྱུད་གསང་བདེ་འཇིགས་གསུམ་འདྲ་པོ་དེ་འདྲའི་གསང་བ་འདུས་པ་བདེ་མཆོག་འཇིགས་བྱེད་དེ་འདྲ་གི་དབང་ཆེན་ཞུ་མ་མྱོང་ན་བླ་མ་མཆོད་པ་བཏོན་ན་ནི་འདི་རེད། ཁྲིད་སྟོན་བྱེད་ཡག་གི་དབང་ཡོད་མ་རེད། བླ་མ་མཆོད་པའི་ཁྲིད་ཞུ་ཚར་དུས་ཉི་མ་རེ་བླ་མ་མཆོད་ཚར་རེ་འདོན་རྒྱུ་མ་གཞི་ཁས་ལེན་ལུགས་སྲོལ་རེད། ད་དབང་ཞུ་ཚར་དུས་ཁྲིད་ནི་ཞུ་ཆོག་རེད། ཉམས་ལེན་ཁྱེད་རང་ཚོས་འཇོན་ལོས་བྱས། འདོན་ཐུབ་ན་འདོན། འདོན་མ་ཐུབ་ན་ཉི་མ་རྟག་པར་འདོན་མ་ཐུབ་ནས་ཨ་ནི་ཚེས་10་25་འདྲ་པོ་དེ་འདྲ་ལ་ཚོགས་ཕུལ་དུས་ཅིག་འདོན། རྫོང་རྫོང་ལ་ཡང་དལ་པོ་བྱུང་དུས་འདྲ་འདོན། རྒྱུན་དུ་བས་དཀོན་མཆོག་ལ་དད་གུས་ཡག་པོ་བྱས་བསམ་བློ་གཏོང་ན་དེ་འགྲིག་རེད། ངས་དེ་རིང་ཁས་ལེན་བྱས་བཅུག་གི་མེད། བླ་མ་མཆོད་པའི་ཁྲིད་བཤད་པའི་སྐོར་དུ་འདི་ལུང་འདོན་དགོས། འདི་བས་མར་ཀློག་དགོས། འདི་མར་ཀློག་གི་ཀློག་གི་བཤད་གི་བཤད་གི་བྱས་ཙང་ཞེ་དྲག་འགོར་གི་རེད། འདིའི་ནང་ལ་དོན་དག་དེ་ངས་བཤད་གི་ཡིན། ཀློག་གི་མེད། ད་ཀློག་ཐུབ་ས་མ་རེད། ཉི་མ་མང་པོ་ཡོད། ང་ཚོ་དུས་ཚོད་ཡོད་མ་རེད། དེའི་དོན་དག་མདོར་བསྡུས་ཙམ་ཞིག་ད་དོན་དག་ཚང་དུ་ཕྱིན་ནས་ངས་བཤད་ཡག་ཐུབ་ལྟ་གི་ཡིན། གཞན་འདི་ནང་ལ་བའི་ལུང་མང་པོ་དྲངས་བྱས་ཨ་ནི་བའི་གསལ་པོ་རྒྱས་པོ་ཞེ་དྲག་ཡོད་རེད། ལུང་མང་པོ་དྲངས་བཞག་པ་ཚིགས་བཅད་རེད། དེ་བཤད་དགོས་བྱུང་ན་ཨ་ནི་ཕར་བསྒྱུར་དུས་བསྒྱུར་ཁག་པོ། དེ་འདྲ་ཡིན་ཙང་དོན་དག་བཤད་བཞག་ན་ཨ་ནི་ལུང་ཞེ་དྲག་དྲངས་ནས་ཨ་ལི་གནས་སྐབས་འདི་ཚར་ཡ་མི་འདུག་ད་ཨ་ལི་ངས་རྟེན་འབྲེལ་གྱི་ལུང་ཏོག་ཙམ་འདོན་གི་ཡིན། ཐོག་མར་ལུང་འདི་ཡང་གསན་པར་མཛོད། བླ་མ་མཆོད་པའི་ཁྲིད་ཡིག་གསང་བའི་གནད་རྣམ་པར་ཕྱེ་བ་སྙན་བརྒྱུད་མན་ངག་གི་གཏེར་མཛོད་ཅེས་བྱ་བ་བཞུགས་སོ། རྗེ་བཙུན་བླ་མ་དམ་པ་ཐུབ་དབང་རྡོ་རྗེ་འཆང་དང་དབྱེར་མི་ཕྱེད་པའི་ཞབས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་དང་རྒྱུན་དུ་རྗེས་སུ་བཟུང་། རབ་འབྱམས་རྒྱལ་བའི་འཁོར་ལོ་མ་ལུས་པའི། སྤྲོ་དང་བསྡུ་བའི་སྐྱེས་བུ་གཅིག་པུ་པ། བདེ་ཆེན་མགོན་པོ་བླ་མ་ལྷ་པའི་ལྷ། བདག་ཉིད་པདྨ་ཚེ་འབྲུག་རྟག་ཏུ་བཞུགས། སྟོན་པ་མཉམ་མེད་ཐུབ་དབང་རྡོ་རྗེ་འཆང་། རྒྱལ་སྲས་མི་ཕམ་མགོན་དང་འཇམ་དཔལ། གསང་བའི་བདག་པོ་ཕྱག་ན་རྡོ་རྗེ་སོགས། ཐུབ་དབང་སྲས་དང་བཅས་ལ་ཕྱག་འཚལ་ལོ། ཟབ་མོ་ལམ་འདིའི་གྲུབ་པ་མཆོག་བརྙེས་པ། ཨིནྡྲ་བོ་དྷི། བདེ་བའི་མགོན་པོ་དང་ས་ར་ཧ་དང་ཀླུ་སྒྲུབ་ཡབ་སྲས་དང་། གྲུབ་ཆེན་ཀུན་ཏུ་དགེ་དང་ལ་ལི་ཏ་ཏེ་ལོ། ནཱ་རོ་ཨ་ཏི་ཤ་ལ་སོགས། བག་ཡོད་མཁས་གྲུབ་རྣམས་ལ་སྙིང་ནས་འདུད། འཇམ་དཔལ་རྡོ་རྗེ་འཆང་རྒྱལ་བ་ཙོང་ཁ་པ། འཇམ་དཔལ་བཀའ་དྲུག་མཁས་གྲུབ་སྐུ་མཆེད་དང་། ཟུང་འཇུག་གྲུབ་པ་ཆོས་ཀྱི་རྡོ་རྗེ་སོགས། འཇམ་མགོན་ཡབ་སྲས་རྣམས་ལ་སྙིང་ནས་འདུད། བློ་བཟང་དགོངས་འདུས། སྙན་བརྒྱུད་བསམ་འཕེལ་ནོར་བུ་གྲུབ་པའི་རྒྱལ་མཚན་རྩེར་ཆོས་སྐུ་གསུམ་འདོད་དགུའི་ཆར་འབེབས་ཟབ་པ། ཐུབ་བསྟན་ཡོངས་རྫོགས། ཐུབ་བསྟན་ཡོངས་རྫོགས་ཁ་སང་ཚེ་མ་བློ་བཟང་སྙན་བརྒྱུད་ཆོས་ཀྱི་སྤྱན་གསལ་རེ་བ་འདྲེན། པཎ་ཆེན་ཆོས་ཀྱི་རྒྱལ་པོའི་ཞབས་བློ་བཟང་། བློ་ཆེན་བཟང་པོའི་དཔལ་ངག་དབང་ཕྱུག་རྒྱལ་བསྟན་རྣམ་འདྲེན་རྒྱལ་ཀུན་ཡེ་ཤེས་ཀྱི་སྤྲུལ་ངག་གི་དབང་ཕྱུག་འཇམ་མགོན་གྱིས། ཉམ་ཆུང་བདག་ཅག་བྱམས་པས་སྐྱོང་ཞིང་མན་ངག་བདུད་རྩིའི་སྲོལ་མཛད་བཀའ་དྲིན་མཚུངས་མེད་རྣམས་ལ་ཀུན་ཏུ་ཕྱག་བགྱིད་དོ། བློ་བཟང་རྡོ་རྗེ་འཆང་དབང་གི་ཐུགས་ཀྱི་བཅུད། ཚེ་གཅིག་སངས་རྒྱས་འགྲུབ་པའི་ལམ་མྱུར་ལམ་མཆོག། ཤིན་ཏུ་གསང་བའི་གནས་འདི་བཅས་པ། གནས་གསུམ་མཁའ་འགྲོ་ཚོགས་མཆོད། གནས་གསུམ་མཁའ་འགྲོས་བདག་གི་གྲོགས་མཛོད་ཅིག། འདི་ལ་བླ་མ་མཆོད་པ་བླ་མ་མཆོད་པ་འདོན་པ་དེ་ང་ཚོ་ཁྱེད་རང་ཚོ་ལ་བསྒྱུར་བཞག་ཡོད་པའི་སྐད་ཆ་རེད་འདི། འདི་འདུག་ནི་ཆ་ཚང་ དབྱིན་ཇི་ལ་བསྒྱུར་བཞག་པ་འདི། འདི་མཛད་མཁན་དེ་པཎ་ཆེན་བློ་བཟང་ཆོས་རྒྱན་རེད། འདོན་པ་ཚུར་བསྡུས་བཞག་མཁན་དེ། དེ་ཡིན་ཙང་བླ་མ་མཆོད་པ་འདི་ཉམས་ལེན་བྱེད་ཡག་ལ་བོད་ཀྱི་བླ་མ་འཚོལ་བ་མ་རེད། རྒྱ་གར་གྱི་མཁས་གྲུབ་ཚང་མ་སངས་རྒྱས་ཤཱཀྱ་ཐུབ་པ་མ་རྒྱས་པ་ཚང་མ་ལོ་གི་བླ་མ་མཆོད་པ་ཉམས་ལེན་མཛད་ཡོད་རེད། He has སུ་ཚུགས་པའི་བླ་མ་རྣལ་འབྱོར་ནི་གང་བཤད་པར་བྱ་བའི་ཆོས་སོ། ད་སངས་རྒྱས་པའི་ཐབས་དེ་བཤད་ཀྱི་ཡོད་རེད། ཡང་སྙིང་སངས་རྒྱས་པ་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་དགོས་མཁན་ཅིག་རེད་ང་རང་ཚོ། བྱང་ཆུབ་ཀྱི་ཏུ་སེམས་བསྐྱེད་བྱང་ཆུབ་སེམས་དཔའ་རེད་ཚར་སོང་ན། ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་དགོས་རེད། བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བྱེད་དགོས་རེད། ཨ་ནི། དེ་ཡི་རིང་ལ་ཚོགས་བསགས་ནས་པའི་སྦྱིན་པ་གཏོང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཆ་བཞག་ནས་ཐོག་མར་ཐུགས་བསྐྱེད་དུས་ང་རང་ཚོ་སྐྱིད་པ་རེད་མ་གཏོགས་ཡོན་ཏན་ཆེ་གང་ཡང་ཡོད་མ་རེད་མི། ང་ཚོ་ལས་སྡུག་ཙམ་བྱས་ཐོག་མར་དམྱལ་བའི་སྟེང་ལ་ཐུགས་བསྐྱེད་པ་ཡིན་ཟེར་རེད། བདག་ཅག་གི་སྟོན་པ་དམྱལ་བའི་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་དུས་དམྱལ་བ་ནང་ལ་འཁྲུངས་དུས་ཐུགས་བསྐྱེད་ཟེར་ཡག་དེ་བྱང་ཆུབ་མཆོག་ཏུ་དེ་བྱང་ཆུབ་ཀྱི་སེམས་དངོས་གནས་དེ་སྐྱེས་ཡོད་མ་རེད། So བྱང་ཆུབ་ཐུགས་དངོས་གནས་དེ། བྱང་ཆུབ་ཀྱི་སེམས་ངོ་མ་དེ་སྐྱེས་ཡོད་མ་རེད། རྒྱུ་སྙིང་རྗེ་ཅིག་འཁྲུངས་པ་རེད། དམྱལ་བ་ནང་ལ་ལྕགས་སྲེག་གི་ས་གཞི་ཐོག་ལ་ས་གང་ག་ལྕགས་མེ་འབར་བསྡད་མཁན་དམར་པོ། དེའི་སྒང་ལ་ཤིང་རྟ་འཁོར་ལོ་ལྕགས་ཀྱི་འཁོར་ལོ་རེད། ལྕགས་ཐག་བཏགས་ཡོད་རེད། དེའི་སྒང་ལ་དམྱལ་བའི་གཤིན་རྗེ་གཅིག་པུ་བསྡད་ནས་ལས་མཁན་ཞིག་བསྡད་ནས་ཐོ་བ་ཞིག་འཁྱེར། ཤིང་རྟ་ལྕགས་ཐག་འཐེན་ནས་དྲས་མཁན་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གཅིག་རེད། གཅིག་རོགས་པ་གཅིག་ཡོད། ཁོ་གཉིས་གཉིས་ཀྱིས་ལྕགས་ཐག་དྲས་དགོས་རེད། འགྲོ་ས་ནི་ལྕགས་ཚ་པོ་རེད། འདི་ལྕགས་ཐག་ཚ་པོ་རེད། ཡག་པོ་དྲས་མ་ཐུབ་བཞིན་ཐོ་བ་གཞུ་དགོས་རེད་མགོ་ལ། སྙིང་རྗེ་རབ་རྩ་ནི། ད་ཡོང་ཞིང་བར་བ་དམྱལ་བའི་ལས་མཁན་དེ་རང་གི་ལས་ཀྱིས་བསྐོས་པ་ཡིན་ཙང་ལས་ཀྱི་འབྲས་བུ་འབྱུང་དགོས། དམྱལ་བ་སྡུག་བསྔལ་མ་གཏོགས་ཡོད་མ་རེད། དེ་གི་སྡུག་བསྔལ་ནི་པ་དེ་འདྲ་སེ་དྲས་དགོས་ཀྱི་ཡོད་རེད། ཡར་མར་དྲས་བཅུག་ནས། ཡིན་ནའི་སྐྱེ་བ་སྔ་མ་ལ་བྱང་ཆུབ་སེམས་སྒོམ་ཡོད་ཀྱི་རེད་པ། བྱང་ཆུབ་སེམས་མར་ཤེས་དྲིན་དྲན་ཆེ་དག་སྒོམ་ཡོད་ཀྱི་རེད། དམྱལ་བ་ནང་ལ་ཆོས་བྱས་སྒོམ་ལོང་ཡོད་མ་རེད་དེ། ལྕགས་ཐག་དེ་དྲས་ནས་འཐེན་འགྲོ་དུས་རོགས་པ་དེ་ཉམ་ཆུང་ནས་རྩ་ནས་དྲས་མ་ཐུབ། མ་ཐུབ་དུས་དམྱལ་སྲུང་བ་དེ་གི་མགོ་ལ་ཐོ་བ་གཞུས་ནས་རྡུང་གི་ཡོད་རེད། ལྕགས་ཐག་ཚ་པོ་བྱས་ལྕགས་སྲེག་ས་གཞི་སྒང་ལ་དྲས་དགོས་རེད། བྱས་ཙང་ཁོ་རང་དཀའ་ལས་བརྒྱབ་པ་དེ་ཨ་ལ་ལ་རེད་པ། དེ་སྣང་བ་མ་བྱེད། རོགས་པ་དེ་བས་ཉམ་ཐག་པ་མགོ་ལ་ཐོ་བ་གཞུས་ཙང་། ཨ་ནི་ཡར་ལེན་ལོ། ཁྱོད་རང་གཡུག་ཤོག་ཏོག་སྡོད་ཤོག་ཁོ་ཉམ་ཆུང་འདི་འདྲ་རེད། ཁྱོད་ལ་སྙིང་རྗེ་ཅི་ཡང་མི་འདུག་གས། ཁོ་གློད་ཤོག་ལྕགས་ཐག་ང་རས་དྲས་ཆོག་ཟེར་བྱས་ནས་ལབ་པ་རེད། བྱས་ཙང་ཁོ་རང་གི་རོགས་པ་དེ་ལ་སྙིང་རྗེ་འཁྲུངས་པ་རེད། སྙིང་རྗེ་བསམ་འདི་ཉམ་ཐག་ཤག་སྙིང་རྗེ་བསམ་ནས་དམྱལ་སྲུང་བ་མི་ཞེ་པོ་དེ་རེད་པ། དེ་ཡར་ཁ་ལན་ལོག་ནས་ཁྱོད་སྙིང་རྗེ་ཅུང་ཟད་ཀྱང་མེད་པ་དེ་འདྲས། ཁོ་རང་གློད་ཤོག་ཁོ་རའི་དཀའ་ལས་ངས་སྤྲད་ཟེར། གཞན་གྱི་སྡུག་བསྔལ་རང་གིས་དང་དུ་བླངས་པའི་སེམས་དེ་དེ་དུས་འཁྲུངས་པ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་དགོངས་པ་འཁོར་ཡོད་མ་རེད། རོགས་པ་དེ་མ་གཏོགས། But it was a sincere and pure. སྙིང་རྗེ་འཁྲུངས་པ་ད་མི་གཅིག་ལ། ཨ་ནི་དམྱལ་སྲུང་བ་དེ་གིས་ཁྱོད་སེམས་ཅན་དམྱལ་བ་ནང་ལ་སླེབས་པ་རེད། སོ་སོའི་ལས་ཀ་སོ་སོས་མ་བྱས། ཁྱོད་ག་རེ་ཟེར་གི་སོང་། མགོ་ལ་ལྕགས་ཀྱི་ཐོ་བ་དེ་གཞུས་ནས་བསད་བཞག་པ་རེད་ཁོང་། གཞན་དམྱལ་བ་ན་ཐོ་བ་གཞུས་པ་ཚེ་མེ་སྲེག་གཏོང་ཁྲོ་ཆུ་ནང་ལ་བཙུད་ག་རེ་བྱས་ནས་ལས་མ་རྫོགས་བར་དུ་ཤི་ཡ་ཡོད་མ་རེད། ཁོང་རོགས་པ་ལ་དམིགས་པའི་སྙིང་རྗེ། བདག་པས་གཞན་གཅེས་པའི་སྙིང་རྗེ། བདག་ལས་གཞན་གཅེས་པ་བྱས། གཞན་གྱི་སྡུག་བསྔལ་རང་གིས་བས་ལེན་ཡག་གི་བསམ་པ་བཟང་པོ་དེ་འཁྲུངས་པ་ཡིན་ཙང་ཤི་སོང་བ་རེད་དེ། དེ་བསམ་པ་བཟང་པོ་དེ་གི་རྐྱེན་གྱིས་ཤི་ཙང་ཡར་མི་ལུས་ལེན་ཡོང་བ་རེད། མི་ལུས་ལེན་ན་རྫ་ཁུར་བཟོ་མཁན་གཅིག་གི་སྤུ་གུ་སྐྱེས་རེད། Of a potter. དེ་ནས་སྔ་མ་དམྱལ་བ་ནང་ལ་བའི་བསམ་པ་བཟང་པོ་འཁྲུངས་ཡག་དེ་གི་རྐྱེན་འདྲ་པོ་བྱས་ནས་རྫ་ཁུར་བཟོ་མཁན་སྤུ་གུ་དེ་ལ་བའི་སེམས་ཅན་ཚོ་སྡུག་བསྔལ་གྱི་མནར་ལུགས་དེ་ཚོ་མཁྱེན་ནས། སངས་རྒྱས་ཤཱཀྱ་ཐུབ་པ་ཆེན་པོ་ཟེར་མཁན་དེ་ལུང་པ་དེ་ནང་ལ་སངས་རྒྱས་བྱོན་ཡོད་རེད་དེ་དུས། ཆུ་ཚོད་11་དང་ཕྱེད་ཀ། གཉིས་དང་ཕྱེད་ཀ། 11་དང་ཕྱེད་ཀ། མེད་མེད། ཆུ་ཡོན་ག་ཚོད་ཡོད། གཉིས་དང་ཕྱེད་ཀ། གཉིས་དང་ཕྱེད་ཀ་རེད་པས། ཨ་ད་ཧེ་ཁུ་ན། སྐར་མ་15་འདུག། ཨ་ནི་ཁོང་གིས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཆེན་པོའི་སྐུ་མདུན་ལ་བཅར་ནས་ཕུལ་ཡག་ཡན་པ་གང་ཡང་ཡོད་མ་རེད་དེ། བཞེས་ཐུག་ཅིག་ཕུལ་རེད། ཐུག་པ་མཆོད་ཡག་ཅིག། ད་དེ་དུས་ཀྱི་ བཞེས་ཐུག་དེ་ཕུལ་ཚར་ནས་ཁོ་རང་གིས་ཕུལ་ཡག་དགེ་བ་སྨོན་ལམ་བཏབ་ཡག་དེ་ལ་དེ་བཞིན་གཤེགས་པ་ཆོས་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅན། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཟེར། ཁྱེད་རང་གི་སྐུ་ཚེ་ཚད་ཁྱེད་རང་གི་མཚན་མིང་གང་གང་ཁྱེད་རང་འདྲ་པོ་ཅིག་ང་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་བཞག་པ་རེད། དེ་ནས་བཟུང་བ་ཅིག་གིས་བྱང་ཆུབ་སེམས་དཔའ་བྱས། ཁོང་བྱང་ཆུབ་མཆོག་ཏུ་སེམས་ཐུགས་ལ་འཁྲུངས། རང་ལས་གཞན་རྩ་ཆེ་བ་བྱས་ནས་མི་ལུས་ཡང་མང་པོ་ལེན་ཡོད་རེད། དུད་འགྲོ་གི་ལུས་ཡང་མང་པོ་ལེན་ཡོད་རེད། མ་དག་པའི་སྐྱེ་བ་500 དག་པའི་སྐྱེ་བ་500 ཟེར་ཡ་འདྲ་པོ་དེ་ཚོ་དེང་སང་དཔེ་ཆ་ནང་ཡོད་པ་དེ་དེ་ག་ཚོད་ཅིག་ཡོད་རེད། སྤྱིར་བཏང་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས། བསྐལ་པ་གཅིག་ང་རང་ཚོ་ད་ལྟ་སངས་རྒྱས་བྱུང་ནས་བསྐལ་པ་འཛམ་བུ་གླིང་འདི་ཡོད་པའི་རིང་ཡོད་པའི་བསྐལ་པ་གཅིག་འགྲོ་ཡོད་མ་རེད། དེ་བས་མེ་ལེ་རེ་བ་རེད། མེ་ལེ་རེ་ཡ་དེ་ལ་བསྐལ་པ་གཅིག་ཟེར་གི་རེད། དེ་འདྲ་གཅིག་གི་བསྐལ་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར་འདི་འདྲ་ཡ་བརྩིས་ནས་ད་རབ་གྲངས་ཁྲག་ཁྲིག་ཁྲག་ཁྲིག་ཆེན་པོ་བརྒྱ་བརྒྱ་སྟོང་ཟླ་འཁོར་སྟོང་དཀར་ཟེར་ཡ་འདྲ་པོ་དེ་འདྲ་ཡ་བརྩིས་ནས་ས་60ལས་སོང་ན་ཨ་ནི་བསྐལ་གྲངས་མེད་གཅིག་རེད། དེ་འདྲ་གཅིག་གི་གསུམ་གྱི་རིང་ལ་ཚོགས་བསགས་པ་རེད་ཁོང་གིས། བསྐལ་པ་དུང་ཕྱུར་ག་ཚོད་ཡོད་སོང་། གྲངས་མེད། དུང་ཕྱུར་ག་ཚོད་ག་ཚོད་ཡོད་ཅི་ཤེས། དུང་ཕྱུར་རྩི་ཐུབ་ཨ་ཡོང་ཅི་ཤེས། ལོ་ལོས། ལྟོས་ཞོག་ལྟོས་ཞོག་ཨ་ལི་བསྐལ་པ་གཅིག་བཤད་ན་རེད་དང་། བསྐལ་པ་འདི་ཐོག་མར་ཚུར་ཆགས་ནས། ཐོག་མ་ཆུ་ཆགས་པ་རེད། དེ་ནས་རླུང་ཆགས། དེ་ནས་ཆུ་ཆགས། ཆུ་གིས་དཀྲུགས་ནས་ས་དང་རི་དང་ཕྱི་དང་ཆགས། ད་བསྐལ་པ་ཆགས། ད་འདི་བསྐལ་པ་འདི་འདུག་ཟེར་ནས་མ་འོངས་པ་ནང་ལ་བསྐལ་པ་འདི་མལ་གཅིག་བཟོ་དགོས་རེད་བ། ཅིག་རེག་གི་རེད་བ། དེའི་རིང་དེ་ལ་བསྐལ་ཆེན་གཅིག་ཟེར་གི་རེད། ལོ་ལོས་ལོ་ལོས། ད་བསྐལ་པ་དེ་ངོ་ཤེས་ཡོད་པས། ལ་ཡིན། གཞན་པ། ལ་ཡིན། ད་དེ་ཡང་བརྩི་དགོས་ན་བསྐལ་པ་གཅིག་གཉིས་གསུམ་བཅུ་གཅིག་བརྩི་གི་རེད་དང་། ལ་རེད། བསྐལ་པ་གཅིག་ལ་རེད། ལ་ཡིན། ད་གཅིག་བཅུ། ལ་བྱུང་སོང་། བཅུ་དེ་གསུམ་ གཅིག་བཅུ་ལབ་ཚར་ཡིན། གཉིས་ཡིན་པ་སང་དྲན་འདུག་ངས་གཅིག་བཅུ། གཅིག་བཅུ་ལབ་པ། བརྒྱ། 100། སྟོང་། 1000། ཁྲི། 10,000། འབུམ། 100,000། ས་ཡ་བྱེ་བ་གཉིས་བྱེ་བ་ས་ཡ་སྔོན་ལ་མ་རེད། ཁོང་ཚོས་ལ་རེད། ས་ཡ། 1 million། བྱེ་བ། 10 million། ཨ་ནི་ག་ཚོད་རེད། བྱེ་བ་10ལ་དུང་ཕྱུར། 100 million, is that right? Billion or 100 million? དུང་ཕྱུར་10ལ་ཐེར་འབུམ། And then what comes there? 10. ཁྲག་ཁྲིག་རེད། ཁྲག་ཁྲིག། After 100 million comes what? ཁྲག་ཁྲིག། 10, 100 million. ད་ཁྲག་ཁྲིག་10ལ་ཁྲག་ཁྲིག་ཆེན་མོ། 100, 100 million. Is that right? ཁྲག་ཁྲིག་ཆེན་པོ་10ལ་ཐེར་འབུམ། And then again, 10 times of that. ཐེར་འབུམ་10ལ་ཐེར་འབུམ་ཆེན་པོ། And then ཐེར་འབུམ་ཆེན་པོ, that is 10 times of that again. ཐེར་འབུམ་ཆེན་པོ་10ལ་རབ་བཀྲམ། And then རབ་བཀྲམ, that is 10 times of that again. རབ་བཀྲམ་10ལ་རབ་བཀྲམ་ཆེན་པོ། Then རབ་བཀྲམ་ཆེན་པོ, that is 10 times. རབ་བཀྲམ་ཆེན་པོ་10ལ་གཏམ། Then གཏམ། གཏམ་10ལ་གཏམ་ཆེན་པོ། Then གཏམ་ཆེན་པོ། དེ་འདྲ་བརྩི་དགོས་རེད་ད། དེ་འདྲ་ཡར་ཡར་ཡར་བརྩི་ནས་གཅིག་ནས་ཡར་བརྩི་60ཐམ་པ་བརྩི་དགོས་རེད། So like this, it goes up to like that, 60. You know, each time, so multiply by 10 times like this, to 10, up to 60. That is a གྲངས་མེད། ད་59བརྒྱུད་ནས་60ཐམ་པ་དེ་གྲངས་མེད་ཟེར་གི་རེད། So the 60th, that is གྲངས་མེད, is called the countless. That is the name. There's the one particular number that's called countless. ད་བསྐལ་པ་ཆེན་པོ་གྲངས་མེད་གྲངས་མེད་ཅིག་གི་གསུམ་གྱི་ཚོགས་བསགས་དགོས། ད་གྲངས་མེད་གསུམ། གྲངས་མེད་གསུམ་ཕར་ལྟར་བཞག་ན་བསྐལ་པ་གཅིག་ལ་ག་ཚོད་འདུག་ན། ད་རེས་བསྐལ་པ་གཅིག་ལ་བད་ཀན་80ཡོད་རེད། དང་པོ་བསྐལ་པ་ཚུར་ཆགས་ཡོང་དུས་རླུང་གཅིག་པོ་ཆགས། རླུང་ཏོག་ལྷགས་པ་ཏོག་ཆགས་ཀྱི་རེད། ད་རླུང་དེ་ཆེ་རུ་ཆེ་རུ་ཆེ། རླུང་གི་དཀྱིལ་འཁོར་འདྲ་མི་འདྲ་ཆགས་ནས་རླུང་གི་དཀྱིལ་འཁོར་བས་རྡོ་ལས་ཁྲག་ག་འདྲ་པོ་ཅིག་གི་འོག་གཞི་རླུང་གི་དཀྱིལ་འཁོར་དེ་མཐུག་གྲབས་ས་ཡ་འབུམ་ཐིག་དྲུག་དཔག་ཚད་འབུམ་ཐིག་དྲུག་རེད། ས་ཡ་དྲུག་འབུམ་དྲུག་མེད་དོ། ས་ཡ་འབུམ་དྲུག་རེད། དེ་དུས་ང་རང་ཚོ་སེམས་ཅན་དང་སྲོག་ཆགས་དང་བས་གང་ཡང་ཡོད་མ་རེད། ད་དེ་ནས་ཡར་ཡར་བྱས་ནས་རླུང་དེ་ཆགས་ཚར་སོང་ནས་ཡིན་ནི་མ་ཆར་པ་བབས་ནས་ཆུ་ཆར་པ་བས། ཆར་པ་ཆར་རྡོག་ཆེ་ཆུང་ཤིང་རྟའི་འཁོར་ལོ་ཚད་དེ་འདྲ་མར་བབས་ནས་ཆུ་ཡི་དཀྱིལ་འཁོར་ཆགས་དགོས་རེད། ཨ་ནི་ཆུ་དེ་བས་ཆུ་ཡི་དཀྱིལ་འཁོར་ཆེན་པོ་བས་འཛམ་བུ་གླིང་ཚད་ཡོད་མ་རེད། གླིང་སྟོང་གསུམ་གྱི་སྟོང་ཆེན་པོ་ཧ་ལམ་སྟོང་གསུམ་འདྲ་པོ་རེད། ཆུ་ཡི་དཀྱིལ་འཁོར་ཆགས་ནས་བས་མཐུག་པོ་ཞེ་པོ་ཅིག་ཡར་ཆགས་ནས། ཆུ་འཛག་འགྲོ་གི་མ་རེད། རླུང་གིས་ཟིན་གི་རེད། ཆུ་འཛག་གི་མ་རེད། གཡས་གཡོན་ནས་ཆུ་ཡི་དཀྱིལ་འཁོར་དེ་ཡར་ཆགས་ཚར་སོང་ན་ཆུའི་ཁ་དེ་ཨ་ལི་ཆུ་ཡི་དཀྱིལ་འཁོར་དེ་ཆགས། ཆུ་ཡི་དཀྱིལ་འཁོར་དེ་ཐོག་ལ་རླུང་གིས་ཕར་ཚུར་བསྡད་ནས་གསེར་རེད་འགྲོ་གི་རེད། གསེར་གྱི་དཀྱིལ་འཁོར་འོག་གཞི་གསེར་གྱི་དབང་ཆེན་གསེར་གྱི་ས་གཞི་དེ་བས་ཡང་མཐུག་ཐག་ཆོད་ཅིག་གི་ས་གཞི་ཅིག་ཆགས་དགོས་རེད། ད་ས་གཞི་དེ་ཚོ་ལ་ཡང་ཡང་ཆོས་བྱེད་དགོས་ཆགས་དགོས་རེད། ད་ལུས་འཕགས་གླིང་གླིང་བཞི་གླིང་ཕྲན་ཟེར་ཡ་འདྲ་པོ་ང་ཚོའི་ས་ཆ་འདི་ཚོ་ཆགས་ཡོང་གི་རེད། ད་གླིང་བཞི་གླིང་ཕྲན་དེ་ཆ་ཆུའི་སྒང་ལ་ཆགས་འདི་སང་ང་ཚོ་བསྡད་ས་འདི་རེད། རེད་དེ་རྩ་བ་དེ་ཆུའི་ནང་ལ་ཁོ་རི་ཡིན་ཙང་མར་རྒྱ་ཆེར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 ་འགྲོ། རྩ་བ་གླིང་བཞི་གླིང་ཕྲན་གང་ག་གཅིག་པ་རེད། ཚུར་འདྲེས་དེ་ཡོད་ཐུག་དེ་ཡོད་རེད། དེང་སང་ང་རང་ཚོ་མཚོའི་འོག་ལ་འཛུལ་ན་མཚོ་དེ་མཐུག་པོ་ཡོད་མ་རེད། འཛམ་བུ་གླིང་གི་རྩ་བ་ས་དེ་ཕར་ནུབ་བསྡད་ཙང་དེ་མར་ས་གཞི་སྒང་ལ་འཛུལ་དུས་དུས་ཚོད་ཅིག་ཡོད་རེད། ཕར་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 སོང་ཕ་གི་ཕྱིའི་རྒྱ་མཚོ་ཆེན་པོ་ལྕགས་རི་ཁོར་ཡུག་ཡོད་སོང་གཏིང་ཟབ་པོ་ཡོད་རེད། ཡོད་རེད་དེ་ནི་ས་ཚུར་འདྲེས་དེ་ཡོད་ཙང་གསེར་གྱི་ཅུང་ཐུག་ས་ཡོད་མ་རེད། གསེར་ས་འོག་ལ་བཀབ་བཞག་ཡོད་རེད། ཕྱི་ལོགས་ལ་ལྕགས་ཀྱི་རི་ཁོར་ཡུག་བྱས་ནས་ལྕགས་ཀྱི་ལྕགས་རི་ཡོད་རེད། And then there are the mandalas of the iron mountains. ད་དེ་ལ་ང་ཚོ་དེ་མཐའ་ལ་སླེབས་ས་ཡོད་མ་རེད། ང་ཚོ་མཚོའི་ནང་ལ་འགྲོ་ན་གླིང་བཞི་གླིང་ཕྲན་བར་དུ་དེ་བ་མཚོ་རྒྱ་ཆེ་སོང་བ་ཡིན་ཙང་ག་པར་ཡིན་ཅི་འགྲོ་གི་རེད་དེ། དེ་བ་ཕར་སླེབས་ཐུབ་གི་མ་རེད། ལྕགས་རི་རྩ་ལ་ཕར་སླེབས་པ་ཡིན་ན་ཉི་མའི་འོད་ཀྱིས་ཡས་པའི་ཐང་དཀར་པོ་ཡོད་མེད་མི་ཤེས། ཧ་གོ་གི་མི་འདུག But these, such as the iron mountains, these are something beyond our normal perception. བྱས་ཙང་འོག་འོག་མི་གི་རླུང་གི་དཀྱིལ་འཁོར། དེའི་ཐོག་ལ་ཆུ་ཡི་དཀྱིལ་འཁོར། དེའི་ཐོག་ལ་གསེར་གྱི་དཀྱིལ་འཁོར། དེའི་ཐོག་ལ་ཡང་ཆུ་དང་གླིང་བཞི་གླིང་ཕྲན་ཆ་ཚང་གླིང་བཞི་གླིང་ཕྲན་ལ་འདི་ཚོ་ས་གང་ག་རི་ནང་བཞིན་ཙོག་ཙོག་བྱས་ཏེ་ཆུ་དཔག་ཚད་80000་ཡོད་ཙང་ཁ་ལ་དོན་བསྡད་པ་དེ་ང་ཚོ་སྡོད་སའི་གླིང་འདི་རེད། ཆུའི་འོག་ལ་མར་ཡོད་པ་ཚོ་ང་ཚོ་སླེབས་ཀྱི་མ་རེད་པ། So དཔག་ཚད་80000་དེ་ག་རེ་ག་གི་རེད་ག་ཚོ་ཁོ་རང་ཐུག་གྲབས། ལོ་ལོ། One. ང་ཚོ་ཁྲོ་ལས་ཏོག་ཙམ་རིང་གི་རེད། རྡུལ་ཁྲི་རེད་པ་འདི། Yes, about one hand foot. Yes, one hand foot. ཁྲུ་གང་ལ་ཡ། སོར་24། སོར་24། སོར་24་རེད། Yeah, that is what is called the 24 finger span, 24 finger span. སོར་ཏོག་ཙམ་ང་ཚོ་མཛུབ་གུ་ལས་ཞེང་ཁ་ཆེ་གི་རེད། But this 24 finger span is slightly, this one finger span is slightly bigger than our normal finger. It's a little bit, that's a fixed measure of that which is slightly bigger than our fingers, wider than our fingers. ནས་འབྲུ་བདུན་བསྒྲིགས་བཞག་ཚུལ་ཅིག་ཡོད་རེད། It's about like if you put grains of a barley, if you put one on the end of the other, if there are seven grains, that's about one wide width of a finger. ད་དེ་ནས་མར་སྲིད་ནོ་ནི་ནས་འབྲུ་གཅིག་གི་ས་ཆ་ལ་ལོ་རྡུལ་བདུན་རེད། རྡུལ་ཕྲ་མོ་དེ་ལོ་གི་རྡུལ་ལོ་རྡུལ་ཅན་བདུན་རེད། དེ་ནས་རྡུལ་ཕྲན་མང་པོ་བརྩི་རྒྱུ་ཡོད་རེད། ད་དེ་ནས་ང་ཚོ་དེ་ཚོའི་འཕྲོ་བརླག་དུས་ཚོད་འཕྲོ་བརླག་རེད། ད་ཕྱིའི་རྒྱ་མཚོ་ནང་ལ་ཡ་འཛམ་བུ་གླིང་དང་ལུས་འཕགས་པོ་ཟེར་གླིང་བཞི་གླིང་ཕྲན་བརྒྱད་དཀྱིལ་དེ་ལ་ཨ་ནི་རི་རབ་དཔག་ཚད་ཁྲི་ཕྲག་བརྒྱད་ཡོད་རེད། ང་ཚོས་མཐོང་གི་ཡོད་མ་རེད་ད། རི་རབ་ཀྱི་ཐག་རིང་མཐའ་ལ་གསེར་གྱི་རི་བདུན་ཡོད་རེད། ཁོ་མཚོའི་ནང་ལ་ཡོད་ཡིན་ཙང་སླེབས་དགོས་ཚོད་ཡོད་རེད་དེ་སླེབས་པ་ཡིན་ན་ཡང་གསེར་གྱི་རི་དེ་ང་ཚོས་གསེར་མཐོང་གི་མ་རེད། So those སོ་སོའི་ལས་ཀྱི་ཅན་རེད། ད་དེ་གང་རི་རབ་ཀྱི་རྩེ་མོ་ལ་སུམ་ཅུ་རྩ་གསུམ་ལྷ་ཡི་དབང་པོ་བརྒྱ་བྱིན་སྡོད་ས་གི་གྲོང་པ་དེ་ཡོད་རེད། ལྷ་གནས་གཅིག་མར་འོག་ལ་ཕྱིན་ནས་གསེར་རི་བདུན་གྱི་ནང་ནས་གསེར་རི་དང་པོ་མཐོ་ཤོས་དེ་དང་འདྲ་འདྲ་འདྲ་པོ་གཅིག་ལ་རི་རབ་ཀྱི་བང་རིམ་སྒང་ལ་རྒྱལ་ཆེན་རིགས་བཞི་གི་ལྷ་གནས་ཡོད་རེད། ད་རི་རབ་ཀྱི་རྩེ་མོ་ནས་ཡར་དེ་ནས་ནམ་མཁའི་མཚམས་ལ་རེད། ནམ་མཁའ་ཡར་ཕར་ནས་ཡིན་ནས་ཡར་ལྷ་གནས་དྲུག་ཡོད་རེད། ལྷ་ཡི་གནས་དེ་ནས་ཡར་འཐབ་བྲལ་ལ་སོགས། And དེའི་སྒང་ལ་གཟུགས་ཁམས་ཀྱི་ལྷ་ཡི་གནས་17་ཡོད་རེད། བསྐལ་པ་ནི་གཅིག་ནས་སྟོང་འགྲོ་དུས་རི་རབ་དང་ཁོ་ཚོ་སྟོང་འགྲོ་གི་རེད། གཟུགས་ཁམས་ལྷ་གནས་17་གྱི་ནང་ནས་འོག་མ་འོག་མ་དེ་སྟོང་ཡག་གཅིག་གཉིས་སྟོང་ཡག་གསུམ་སྟོང་ཡག་གཅིག་ཡོད་རེད། དེ་མ་གཏོགས་བསྐལ་པ་འཇིག་སྟངས་རེད། རླུང་གིས་འཇིག་མེ་ཡིས་འཇིག་ཆུ་གིས་འཇིག་སོང་ནས་འཇིག་སྟངས་མི་འདྲ་བ་གཅིག་གི། ཡི་གེ་གཟུགས་ཁམས་ཀྱི་གནས་དང་པོ་མེ་འཇིག་སྒང་ལ་གཅིག་སྟོང་གི་རེད། ཆུ་འཇིག་སྒང་ལ་གཉིས། རླུང་འཇིག་སྒང་ལ་གསུམ་བྱས་ནས་གཟུགས་ཁམས་ནས་གསུམ་སྟོང་གི་རེད། དེ་ཡ་གྱལ་གཟུགས་ཁམས་དེ་འཇིག་པ་ཡོད་མ་རེད། དེ་ཡིན་ཡག་དེ་ག་རེ་རེད་ཟེར་ན་ང་རང་ཚོ་ལ་དཔེར་ན་སྒོམ་བརྒྱབ་ནས་ཞི་གནས་ལྷག་མཐོང་ཏིང་ངེ་འཛིན་ཨ་ཐུར་དག་སྒོམ་གི་ཡོད་དང་། ད་སྒོམ་བརྒྱབ་པའི་ཐ་མ་ཞི་གནས་ཐོབ་ལྷག་མཐོང་ཐོབ་འདོད་པའི་ཉོན་མོངས་སྤངས་ཚར་སོང་ན་ཡི་གེ་གཅིག་རེད། གཟུགས་ཁམས་དེ་ལ་ཡང་བསམ་གཏན་བཞི་ལ་དངོས་གཞི་བཞི། གཟུགས་མེད་བཞི་ལ་དངོས་གཞི་ཏིང་ངེ་འཛིན་དེ་བས་ཕྲ་རགས་ཡོད་རེད། ནི་གཟུགས་ཁམས་ནི་སྐྱེ་མཁན་ལྷ་དེ་ཚོ་ལ་བསམ་གཏན་དང་པོ་ལ་སྐྱེ་འགྲོ་མཁན་དེ་ལ་རྟོག་དཔྱོད་གཉིས་མ་སྤངས་པ་ཡོད་རེད། བསམ་གཏན་གཉིས་པ་དེ་ལ་དགའ་བདེ་མ་སྤངས་པ་ཡོད་རེད། བསམ་གཏན་དེ་མ་ཟད་གནས་རིས་གཉིས་པ་གནས་གསུམ་པ་དེ་ནང་ལ་འདི་ཡོད་རེད། ཨོ་རྟོག་དཔྱོད་གཉིས་དང་དགའ་བདེ་གཉིས། རྟོག་དཔྱོད་མེ་ལྟ་བུ། དགའ་བདེ་ཆུ་ལྟ་བུ། བཏང་སྙོམས། འདུ་བྱེད་བཏང་སྙོམས་ཡོད་ཡིན་པ་རེད། དེ་ཡོད་ཡིན་ཙང་བཏང་སྙོམས་རླུང་ལྟ་བུ་དེ་ཡོད་རེད། དེ་ཡོད་ཡིན་ཙང་ཆུ་ཡིས་འཇིག་དུས་ཚངས་རིས་འཇིག་གི་ཡོད་རེད། གནས་འོག་མ་དེ། མེ་ཡིས་འཇིག་འོང་དུས། རྟོག་དཔྱོད་མེ་ཡིས་འཇིག་དུས་འོག་མ་དེ་འཇིག་གི་ཡོད་རེད། ཆུ་ཡིས་འཇིག་དུས་གཉིས་དེ་འཇིག་གི་ཡོད་རེད། རླུང་གིས་འཇིག་དུས་དེ་གསུམ་གྱིས་འཇིག་གི་རེད། བསམ་གཏན་བཞི་པ་གི་གནས་དེ་ཚོ་ལ་ཨ་ནི་གནས་ཁག་བརྒྱད་ཡོད་རེད། རིམ་པ་རིམ་པ་རིམ་པ་བརྒྱད་དེ་འཇིག་ཡ་ཡོད་མ་རེད། འབྱུང་བ་བཞི་གིས་འཇིག་ཡ་ཡོད་མ་རེད། བསྡད་བསྡད་གི་རེད། སེམས་ཅན་ཚུར་སྐྱེ་འོང་དུས་ས་ཆ་དང་ཁང་པ་སྐྱེ་འོང་གི་རེད། སེམས་ཅན་ཤི་འདི་ཚོ་གསུམ་པ་ཁང་པ་དེ་ཚོ་ཕར་བརླག་འགྲོ་གི་རེད། རྟེན་བརྟེན་པ་ཅི་ན་མྱང་དུས་རེད། དེ་མེད་ཆེད་དེ་ཕར་འཇིག་པ་ཡིན་ཙང་ཚུར་ཆགས་དགོས་རེད། ད་ཚུར་ཆགས་ནས་ཁྲིག་དེ་གླིང་བཞི་ཆགས་ཚར་ནས་ད་དུང་སྲོག་ཆགས་ཡོད་མ་དེ་ནང་ལ། ད་དེ་བསྐལ་པ་ཚུར་ཆགས་ཡག་དེ་རེད། སྣོད་ཀྱི་འཇིག་རྟེན་ཆགས་ཚར་རེད། ད་བཅུད་ཀྱི་སེམས་ཅན་ཆགས་ཡོང་དུས་ཡ་གི་བསམ་ཚངས་རིས་ཀྱི་གནས་སུ་ལྷ་ཡི་དབང་པོ་ཚངས་པ་དེ་སྐྱེ་བ་ལེན་འོང་རེད། བསམ་གཏན་བཞི་པ། ཚངས་ད་དུང་སེམས་ཅན་ཡོད་མ་རེད་བ། ལགས་རེད། སེམས་ཅན་ང་རང་ཚོ་གང་ག་ལོ་དམྱལ་བ་ཡིན་ན་འཇིག་རྟེན་གྱི་ཁམས་གཞན་དག་གི་དམྱལ་བ་ནང་འགྲོ་བའི་གང་ག་ཕར་སྐྱེ་འགྲོ་མ་གཏོགས་འདི་སྟོང་པ་རེད། ད་གཞི་ནས་གཅིག་ཚུར་སྐྱེ་བ་ལེན་ནས་ཚངས་རིས་ལ་ལྷ་ཚངས་པ་གཅིག་ཡོང་གི་རེད། ཚངས་པ་གདོང་བཞི་ཡོད་མཁན་དེ། དེ་ནས་ཚངས་རིས་ཀྱི་ལྷ་དེ་ཚོ་གཅིག་འོང་ནས། དེ་ནས་པའི་ལུང་པ་དེ་ན་ཚངས་རིས་ཀྱི་ལྷ་གཅིག་དེ་ནས་མར་ཤི་གི་ཤི་གི་ལ་འདོད་པའི་ལྷ་གཅིག་ལ། དེ་ནས་མར་ཤི་མི་ལ་གཅིག་ཡོང་གི་རེད། མི་ཤི་ནས་དུད་འགྲོ་ལ་མར་སྐྱེ་འགྲོ་གི་རེད། ཡང་སྲོག་ཆགས་མང་རུ་མང་རུ་མང་རུ་འགྲོ་ནས་པའི་དུད་འགྲོ་མར་ཡི་དྭགས། ཡི་དྭགས་དམྱལ་བ་ལ་སྐྱེ། དམྱལ་བ་གི་དམྱལ་ཁམས་བརྒྱད་ཀྱི་མི་གི་ཤ་མ་ཤ་མ་མནར་མེད་ནང་ལ་དམྱལ་བ་པ་ཅིག་སྐྱེ་སོང་ན། དེ་དུས་ཆགས་ཚར་རེད། བསྐལ་པ་ཆགས་ཚར་རེད། ད་བསྐལ་པ་ཆགས་ཚར་ཡག་གི་དེ་ལ་ཡུན་རིང་ཐུང་ཅིག་འདུག་གོ། ཁ་སང་ཚུར་མི་གི་རླུང་ཆགས་ནས་ཡོངས་རྫོགས་ཆགས་མི་གི་དམྱལ་བ་ནང་ལ་སེམས་ཅན་གྱི་སྐྱེ་མ་ཚར་བར་ཡུན་རིང་ཐུང་བྱས། ད་ཆགས་ཚར་ནས་མ་འཇིག་པའི་འགོ་མ་བཙུགས་པ་དེ་ཡུན་རིང་ཐུང་བྱས། འཇིག་ཚར་ནས་འཇིག་པའི་འགོ་བཙུགས་ནས་འཇིག་ཚར་ཡག་མ་བྱས་བར་དུ་ཡུན་རིང་ཐུང་བྱས། འཇིག་ཚར་སྟོང་པ་བྱས་ནས་ཚུར་ཆགས་པའི་འགོ་མ་བཙུགས་པ་ཡུན་རིང་ཐུང་འདྲ་འདྲ་རེད། ད་འདི་ The duration of these three, they are ཞེ་དྲག་གི་ཡུན་རིང་དེ་འདྲ་ཡིན་ཙང་བསྐལ་པ་དང་པོ་དམྱལ་བ་དམ་པའི་ནང་ཕྱིན་ནས་ཆགས་ཚར་བའི་གནས་པའི་འགོ་བཙུགས་དུས་ང་རང་ཚོ་མི་ཚོ་པའི་ལོ་ཁྲི་ཕྲག་བརྒྱད་རེད་ཚེ་ལོ། ད་དེ་ནས་ཚེ་ཐུང་རུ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 ་ད་རེས་སང་ཉིན་ཚེ་ལོ་ཧ་ལམ་55གྲངས་སླེབས་ཏེ་44གྲངས་སླེབས་ཏེ་ཡོད་རེད། ད་དེ་ནས་མར་ཚེ་ལོ་10པ་ལ་སླེབས་ཀྱི་རེད། ཚེ་ལོ་10པ་སླེབས་སོང་ན་དམག་རྒྱག་གི་རེད། དེ་ནས་མཚོན་ཆ་གི་འཁོར་ལོ་བཞག་དམག་ཞྭ་བོ། ད་ཡང་དམག་རྒྱག་ཞྭ་བོ་བདུན་ཡོད་རེད། ཞྭ་བོ་བདུན་ལ་དམག་རྒྱག་མི་འཛམ་བུ་གླིང་གི་མི་ཕལ་ཆེར་ཤི་གི་རེད། དེ་ནས་ལྷག་བསྡད་པ་ཚོ་ཡང་དམག་མ་རྒྱག་སྲོག་མ་བཅད་རྐུ་མ་མ་རྐུ། མི་དཀོན་སོང་བ་ཡིན་ཙང་མི་གཅིག་གིས་གཅིག་མཐོང་ཡོང་ནས་དགའ་པོ་ཞེ་དྲག་བྱས་ཕར་ཚུར་ཉེ་པོ་བྱས། དེ་ནས་རྗེ་བཙུན་བྱམས་པ་མགོན་པོའི་པའི་འཕྲིན་ལས་ཀྱི་དུས་ཚོད་ཡར་རུ་འགྲོ་ནས་ཡང་ལོ་ཡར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 ་བྱས་ང་ཚོ་འཛམ་བུ་གླིང་གི་མི་ཚོ་གཟུགས་པོ་ཆེ་རུ་འགྲོ། ལོ་ཡར་མང་རུ་ལོ་80000འགྲོ་གི་རེད། དེ་དུས་སངས་རྒྱས་བྱམས་མགོན་འཛམ་བུ་གླིང་ན་བྱོན་ནས་ཤཱཀྱ་ཐུབ་པ་ནང་བཞིན་བྱམས་པ་མགོན་པོའི་ཆོས་འཁོར་བསྐོར། ཚེ་ལོ་ག་དུས་ཡོད་ན། ཚེ་ལོ་80000། དེ་ནས་སངས་རྒྱས་དགའ་རབ་དགའ་རབ་ཕེབས་ཀྱི་རེད། མར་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 འགྲོ། ཡང་ད་རིང་སང་ཉིན་ནང་བཞིན་ཚེ་ལོ་10པ་བར་དུ་མར་འགྲོ་གི་རེད། སངས་རྒྱས་དགའ་རབ་ཅིག་ཕེབས། ཚེ་མར་ཕེབས་10པ་བྱས། ཡར་ཕེབས་80000བྱས། མར་ཕེབས་10པ་བྱས། འོ་དེ་ཡར་འགྲོ་མར་འགྲོ་19བྱེད་དགོས་རེད། དེ་ནས་གཞི་ནས་འཇིག་པའི་འགོ་བཙུགས་ཡོང་ནས། དམྱལ་བ་ན་སེམས་ཅན་མེད་ལས་ད་དོན་དག་ནི་འཇིག་པའི་འགོ་བཙུགས་ནས་སྒྱུ་མ་མེ་འབར་ནས་འཇིག་མ་ཚར་གི་བར་དེ་ལ་ཡུན་རིང་ཐུང་བྱས། ཆགས་ཚར་ནས་འཇིག་པའི་འགོ་མ་བཙུགས་བར་གྱི་ཡུན་རིང་ཐུང་བྱས། ཚུར་ཆགས་འགོ་བཙུགས་ནས་ཆགས་མ་ཚར་བར་དུ་ཡུན་རིང་ཐུང་བྱས། སྟོང་པ་སྟོང་རྐྱང་བསྡད་ནས་ཡུན་རིང་ཐུང་བཞི་པོ་དེ་མཉམ་པ་རེད། དེ་ལ་80ཡོད། བ་བསྐལ་80ལ་བསྐལ་དེ་བསྡོམས་པ་ལ་བསྐལ་ཆེན་གཅིག་ཟེར་དགོས་རེད། ད་དེ་ལ་བསྐལ་པ་གཅིག་ཡིན་ཙང་བསྐལ་པ་གྲངས་མེད་གསུམ་གྱི་རིང་ག་ལ་ཚོགས་བསགས་ནས་སངས་རྒྱས་དགོས་རེད། ད་ཡང་ཉིད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བསྐལ་པ་གྲངས་མེད་གསུམ་མ་ཚང་ཙམ་ཅིག་སངས་རྒྱས་རིན་ཆེན་སྙིང་པོ་འཇིག་རྟེན་ན་བྱོན་ཡོང་དུས། སངས་རྒྱས་གཅིག་བྱོན་དུས་ཁོང་མི་ལུས་ལེན་པ་རེད། རིན་ཆེན་སྙིང་པོ་མིན་པ་འདྲ། གང་ཡིན་ན་གཅིག་རེད་ད། རིན་ཆེན་སྙིང་པོ་རང་ཡིན་ས་མ་རེད། དེ་ཐུགས་བྱེད་ས་ཅིག་ཡིན་མི་འདྲ། ད་གང་ཡིན་མིན་སངས་རྒྱས་མཇལ་འགྲོ་ནས་སངས་རྒྱས་མཇལ་ཙང་གཞན་དང་མི་འདྲ་བའི་དད་པ་ཆེན་པོ་སྐྱེས་ནས་ཁོང་གིས་སངས་རྒྱས་ལ་བསྟོད་པ་ཤོ་ལོ་ཀ་ཅིག་ཁ་ནས་འདོན་ནས་རྐང་པ་ཡ་གཅིག་བཙུགས་ནས་འདུག་ཕར་ཚ་བྱས་ནས་ཞག་པོ་བདུན་གྱི་རིང་ལ་ལྟོ་མ་ཟ་གཉིད་མ་ཁུག་ངལ་གསོ་མ་བརྒྱབ་པ་བསྐོར་བཞག་པ་རེད། དེ་སྐོར་ལས་བརྒྱབ་བཞག་པའི་ཞག་པོ་བདུན་གྱིས་བསྐལ་པ་90གི་ཚོགས་གོ་ཆོད་སོང་བ་རེད། གསང་སྔགས་ཀྱི་བསྟན་པ་ཡོད་མ་རེད། དེ་དུས་ཙ་ནས་ལོག་ན། བསྐལ་པ་གསང་འདིར་ཆགས་ནས་བཟུང་བ་གསང་སྔགས་དེ་རིང་ཤཱཀྱ་ཐུབ་པ་ལ་མ་གཏོགས་བྱུང་ཡོད་མ་རེད། So ད་ལྟའི་དེ་བསྐལ་པ་90དེ་གི་ཏོག་ཙམ་ཉུང་རུ་ཕྱིན་པ་རེད། ཉུང་རུ་ཕྱིན། སྐུ་མེད་ཞག་པོ་བདུན་གྱིས་བསྐལ་པ་90ཉུང་ནས་གྲངས་མེད་གསུམ་རང་བས་མ་འགོར་རེད་ཁོང་། ད་ཁོང་། ངས་ད་གི་རིན་ཆེན་སྙིང་པོ་ཞེས་ཡ་དེ་ང་རའི་མིང་ནོར་ཤག་དམ་ཆོས་པད་མ་དཀར་པོ་ཟེར་མཁན་དཔེ་ཆ་ཅིག་ཡོད་རེད། ལགས། དེ་ནང་ལ་སངས་རྒྱས་ཤཱཀྱ་ཐུབ་པ་ཐུགས་བསྐྱེད་ས་དེ། སངས་རྒྱས་རིན་ཆེན་སྙིང་པོ་སྐུ་མདུན་ལ། རྒྱལ་པོའི་བློན་པོ་བྲམ་ཟེ་བདུན་གྱིས་ཐུགས་བསྐྱེད། བྲམ་ཟེ་བདུན་དེ་ཤཱཀྱ་ཐུབ་པ་རེད། བྲམ་ཟེ་བདུན་དེ་ཡིས་ཐུགས་བསྐྱེད་ལུགས་དེ། དེ་རེད། དམ་ཆོས་པདྨ་དཀར་པོ་ནས་གསུངས་ཡོད་རེད། དང་པོ་ད་ལྟའི་དེ། ད་གིན་ཐུགས་བསྐྱེད་ལུགས་ཅིག་བཤད་ཡིན་པ། རྐང་པ་གཅིག་བཙུགས་ནས། འོ་དེ་མ་རེད། ལགས་སོ། ངས་རྐང་པ་གཅིག་བཙུགས་ས་དེ་རིན་ཆེན་སྙིང་པོ་མ་རེད། ཨོ་རེད། ངས་དེ་ནོར་རེ་རེད། ལགས་ལགས། རིན་ཆེན་སྙིང་པོ་དེ་ཁ་ཁ་རེད། དམ་ཆོས་པདྨ་དཀར་པོ་ན་ཐུགས་བསྐྱེད་ས་བཤད་ས་དེ་རེད། ལགས། རིན་ཆེན་སྙིང་པོ་སྐུ་མདུན་ལ་ཐུགས་བསྐྱེད་མཁན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་དུས་རྒྱལ་པོ་གཅིག་གི་བློན་པོ་རེད། བློན་པོ་བྲམ་ཟེ་རྒྱ་མཚོ་རྡུལ་ཟེར་མཁན་དེ་རེད། དེ་དམ་ཆོས་པདྨ་དཀར་པོ་ནས་བཤད་ལུགས་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ་ངས་ད་གིན་རྫ་མཁན་གྱི་བུ་གི་ཐུགས་བསྐྱེད་རེད་ཟེར་ཡག་དེ་མདོ་སྡེ་སྐལ་བཟང་ནས་གསུང་ཡག་དེ་རེད། ཀུན་མཁྱེན་སྔ་འདི་རེད། སངས་རྒྱས་རིགས་བྱུང་ཐུགས་ཚར་མང་པོ་བསྐྱེད་ཡོད་རེད། སངས་རྒྱས་ཀྱིས་ཚོགས་བསགས་དུས། སྦྱིན་པ་ཚུལ་ཁྲིམས་ལ་ཕ་རོལ་ཕྱིན་པ་དྲུག་ཨ་ལ་ལ་དེ། སྦྱིན་པ་ལ་དབུ་བཅད་དེ་སྦྱིན་པ་གཏོང་བཞག་པ་དེ་འབུ་དེས་འཚོལ་གྱི་ཡོད་མ་རེད། པས། སྐུ་ལུས་སྦྱིན་པ་གཏོང་ཕྱེད་ཀ་བཅད་ནས་སྐུ་སྨད་སྦྱིན་པ་གཏོང་བཞག་པ་ཡང་རྫ་ཐོ་བྱུང་ཡོད་རེད། སྐུ་སྲོག་སྦྱིན་པ་དང་དགོངས་པ་རྫོགས་དགོས་ཡང་མང་པོ་བྱུང་ཡོད་རེད། And ད་ཚོགས་དེ་འདྲའི་བསགས་དགོས་བྱུང་ན་ཆག་སྒོ་མ་ལ་ད་སངས་རྒྱས་ཐུབ་པ་མི་འདུག་བསམ་གང་ག་ལོ་ཡིད་ཐང་ཆད་ཀྱི་རེད། བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས་དཀའ་ལས་བརྒྱབ་མགོ་སྦྱིན་པ་གཏོང་དགོས་བྱུང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་པ། ང་ཚོ་ཚོགས་མ་བསགས་ཐུགས་མ་བསྐྱེད་ནས་བསྐལ་པ་གྲངས་མེད་གསུམ་བར་ལྟར་བཞག་འཁོར་བ་མ་སྟོངས་བར་དུ་དམྱལ་བ་ནང་སྐོར་ར་སྐོར་མགོ་སྦྱིན་པ་ལས་ལྷག་གཟུགས་སྐུ་ཡོངས་རྫོགས་ཁྲོ་ཆུ་ཁོལ་མ་ནང་བཙོས་བྱས་བསྡད་ཀྱི་རེད། ད་དེ་ཐོག་ལ་ད་རིང་ང་ཚོ་གསང་སྔགས་ཀྱི་ཆོས་དེ་ཡོད་ཡིན་ཙང་གསང་སྔགས་ཉམས་ལེན་བྱེད་ཀྱི་ཡིན་ན། བསྐལ་པ་གྲངས་མེད་ཕར་ཚད་རེད། བསྐལ་པ་གཅིག་ཡང་སྒུག་དགོས་མ་རེད། ལོ་གྲངས་མེད་སྒུག་དགོས་མ་རེད། ཚེ་ཐུང་གཅིག་ལ་མི་ཚེ་གཅིག་ལ་སངས་རྒྱས་ཡག་གི་གདམས་ངག་ཡོད་རེད། སོ་སོའི་ཉམས་ལེན་ཡག་པོ་བྱས་ཐུབ་ན། སྐྱེ་བ་ལེན་ཐེངས་གསུམ་བཞི་དེ་ལྷག་ཅང་ཨ་དགོས་མི་ཤེས། ཆོས་དེ་ཡག་པོ་བྱས་ཐུབ་ན་གསང་སྔགས་ཡོད་ཡིན་ཙང་དེ་འདྲ་རེད། དེ་འདྲ་ཡིན་ཙང་སྔགས་ཀྱི་རྩ་བ་དེ་ད་བླ་མའི་རྣལ་འབྱོར་ན་ཐུག་བསྡད་ཡོད་རེད། ད་ཨ་ལེ་ད་ག་ཆག་གོ་མེད་འགྲོ། ཆུ་ཚོད་ཕྱེད་དང་གཉིས་ཡིན་པའི་ཁུལ་རེད། སྐར་མ་30་བྱུང་རག་སོང་། བྱུང་རག་པ་ཡིན་མ་ན་ཁེ་རག་པ་ཡིན་ཅི་བྱས་སོང་ད་དེ། So, ཅི་བྱས་དུས་རྐང་པ་ན་ནི་བྱུང་རག་པ་རེད་སོང་རོགས། ཅི་བྱས་ན་སྐར་མ་30་རིང་ལ་ཆོས་བཤད་ཙང་ཁེ་རག་པ་རེད། Maybe it's a great profit because 30 minutes is not wasted, but it is spent in the Dharma, listening to the teaching of Dharma. So maybe it is more of a profit than a lost. ཨོ་ཡ། ད་ཁེ་རག་ས་ཤག་ཤག་ས་ཤག། ས་གཞི་ལུས་ཀྱི་ཆུ་ཤིང་མེ་ཏོག་བཀྲམ་རི་རབ། ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ཁམས་ནི།